这个就算咱两个吧。今天这是。 Hello。 ཁམས་བཟང་། མ་བྱན་ཡུན་རིང་། ཁམས་བཟང་ཁམས་བཟང་། ཀོ་ངའི་སྐད་ཆ་ཚིག་བལྟས་སོང་། དངོས་གནས་མ་བྱན་ཡུན་རིང་རེད་ད། མ་བྱན་ཡུན་རིང་རང་ཡིན། རང་ཆགས་སོང་། ཅི་བ་ད། ཉལ་ཁང་ནང་ཡོད་དེ་གཅིག་པུ་གཅིག་རྐྱང་རེད་མི་འདུག་ཨ་ཅག་རང་ལ་རྒྱབ་ལོགས་དེ་གཅིག་པུ་གཅིག་རྐྱང་ཞིག་རྒྱབ་བྱུང་། རེད་ཤག་འགྱུར་བ་བཏང་ཡ་མེད་འགྱོ་ཞིག་མེད་པས་ང་ཚོ། ང་འགྱུར་བ་ད་ལྟ་ཨོ་སི་ཏང་ཁ་ཟ་བྱས་ད་པའི་ཨུ་ཚུགས་རྒྱབ་བྱས་སུ་ཕྱི་ལོགས་འགྲོ་མེད་པས་ཨུ་ཚུགས་ཉོ་བ་སོང་། མཐོང་ཨོ་མདུན་དེ་མཐོང་བྱུང་ངས་ཁ་སང་དེ་བ་དེ་ཕྱི་ལོགས་དེ་བ་དེ་འབུ་མང་པོ་མི་འདུག་བས། འབུ་བའི་སོ་རྒྱབ་བྱས་ཨར་བསྟན་སོང་མ་རེད་དངོས་གནས་སུ་ཡོད། ང་ཕྱི་ལོགས་དེ་ཕྱིན་ད་མདོ་འདྲེ་ལུ་གུ་ཟ་འགྱོ་འདྲེ་ཐུག་མདོ་འདྲེ་མེད་པས་ཞེ་ན་ཚ་པོ་འདྲེ་ཐུག་བྱས་བྱས་ཙང་ད་ཉལ་ཁང་ནང་དེ་བདེ་འཇགས་ཚ་ཤོས་རེད་ཤག་རེད་རེད་རེད། དངོས་གནས་མཚན་ནག་གུང་ལ་དེ་འདྲའི་ཁྱད་མཚར་ཚ་པོ་དེ་འདྲ་ཐུག་རེད་ད། དངོས་གནས་རེད། དངོས་གནས་རེད། ང་ཚོའི་འདི་བ་དེ་འདི་རེད། ང་ཡིན་ང་རའི་ཨ་ཅག་རང་ཁ་སང་ཕྱི་ལོགས་དེ་ཐད་གཏོང་བྱེད་ཀྱི་མི་འདུག་ང་ལས་སྔོན་མ་དེ་འདྲའི་ཕྱི་ལོགས་ཕྱིན་བསམ་མྱོང་ཡོད་དེ་ལ། ང་ཚོའི་དེ་རྒྱ་མཚོའི་འགྲམ་དེ་རེད་བྱས། ཕྱི་ལོགས་ཕྱིན་པ་རེད་བ། རླུང་གིས་སྔོན་ལ་ང་པོག་ཁྲི་བླངས་ཚར་བ་རེད། ཨ་ནི་ལྷག་པ་ས་ང་ཕ་གིར་ཚུད་ཀྱི་རེད་བ་ཧའི་ཕོན། རླུང་གིས་ཕ་གིར་ཁྱོད་ཚོས་ངའི་སྐད་དང་གོ་ས་མ་རེད། སྔོན་ལ་ང་ཕ་གིར་པོག་ཁྲི་བླངས་བྱས་ཚུར་ལོག་ཡ་ཡང་ལྷག་པར་དུ་ད་ནི་ཨར་ཇི་དང་འདྲ་ཉན་པ་རེད་བ། ལྷག་པའི་སྐད་ཆེ་ཡོད་ཀྱི་རེད། རླུང་ཆེ་བྱས་པས་ད། ག་ར་ཅག་རང་ངལ་གསོ་བཞག་ཚར་མ་རེད་པས། རེད། ང་ཚོ་ངལ་གསོ་བཞག་ཚར་རེད་ད། སློབ་གྲྭའི་ནང་བསྡད་དེ་ནས་ཡིན་པས་ཨ་ཅག་རང་། ད་ཕ་དོ་བ་ཕྱི་རྒྱལ་རེད་རོ་དོ་བ་སོང་། ག་དེ་འགྲོ་ནས་ཡིན་པ་ཨ་ཅག་རང་། ཧ་གོ་མ་སོང་། ཅི་བྱས་ན་བལ་ཡུལ་འགྲོ་མི་འགྲོ། ཅི་བྱས་ན་ཐའེ་གོར་འགྲོ་མི་འགྲོ་སོང་། བལ་ཡུལ་ཐའེ་བལ་ཡུལ་ཨ་ཅག་རང་ཕྱིན་པ་རེད་བ་ཉི་མ། ཕྱིན་རྗེས་ཧྲང་སི་ཕྱིན་རྗེས་དུས་ཚོད་ཞེ་དྲག་མ་འདང་བས་སོང་དེ་བྲེལ་བ་ཚ་པོ་ཞིབ་ཅིག་བྱས་བསྡད་སོང་བ། ང་རེ་ཕ་ད་དུས་ཚོད་ནས་འོར་བ་ཟླ་བ་གཅིག་ཙམ་བསྡད་སོང་། ད་དུང་ང་འདི་ལམ་སང་ལམ་སང་འགྲོ་ཡ་མི་འདུག་སོ་དེ་འདི་ཟླ་བ་གཅིག་གཅིག་ལ་ཧྥུ་ཀྲེན་བྱེད་དགོས་རེད་བ། འོ་དེ་སོ་ག་ཆེ་སོ་ཨ་ཅག་རང་། སོ་དེ་ལྕགས་གང་མགྱོགས་དེ། ཨོ་ཉེ། ང་ཁ་སང་འདི་བར་སོ་ན་འགྲོ་ཡིན། ང་ཨ་ཅག་གཉིས་གཉིས་བར་ཆད་གཅིག་པུ་འཕྲད་བྱ་བསམ་བྱུང་། ད་རང་འདི་ག་རེ་བུ་ཡ་ས་ད་དེ་ཚོ་དངོས་གནས་མགྱོགས་སུ་མགྱོགས་སུ་ད་ཡག་ཤོས་ཤག་མ་རེད། ང་འདི་ཟ་ག་ཕྱིན་པ་ཡིན། ང་ཉི་མ་གཅིག་ང་ཚོའི་སློབ་གྲྭའི་ནང་ལོགས་དེ་ལོ་སན་ཟེར་ཞིག་མེད་པས། ཕ་གིར་དགུ་ཚིགས་ཚོང་འདི་ཕ་གིར་ཀོན་ཏུང་ཀྲུའུ་ཟེར་མི་འདུག་ཨེ། ཕ་གི་ཅིག་ཞིམ་མདོག་ཁ་པོ་ར་ཞིག་འདུག་དངོས་གནས་སློབ་གྲྭ་དེ་སླེབས་བྱས་ཐེངས་མ་དང་པོ་ཡིན། ཟ་ག་ར་བྱས་པ་ཡིན་ཏེ་སང་ཉིན་དེ་ངའི་སོ་ཚར་ཤག་དངོས་འབྲེལ། ད་ང་ཉི་མ་གཉིས་ཙམ་ན་ཞུ། ཁ་ལག་བོར་ཟ་ཡ་མི་འདུག་ཁ་ལག་ཞིམ་པོ་ཟ་ཡ་མི་འདུག་ཉལ་ལ། སྨན་ཁང་བསྟེན་མེད། སྨན་ཁང་བསྟེན་རྗེས་ལམ་སང་ཁོ་ཚོ་བུ་ཡ་ད་དོ་ཡིན་སྟབས་བདེ་ཐུབ་ཐུབ། རེད། སྤྱིར་བཏང་འདི་ཡིན་རྒྱུ་མ་རེད། སོ་གི་འདི་ཡིན་ས་མ་རེད། ཁོ་བཙོག་པོ་ཤོར་བ་འདྲ། ཁོ་ཁ་ལག་འདི་གཙང་སྦྲ་ཡིན་གཙང་མ་ཡོད་ས་མ་རེད། ངས་ཕར་ལྟ་ན་རེད་ད། ངའི་གྲོགས་པོ་ལས་ན་ཤག་ང་དང་ངའི་གྲོགས་པོ་མཉམ་དུ་ཟ་རེད། ཨ་ནི་བཙོག་པོ་ཡིན་གྱི་རེད། ཨ་སོའི་སྐྱོན་ཡིན་གྱི་མ་རེད། ན་ཤག་དངོས་གནས། ད་འོ་དེ་དེང་སང་ངས་ཁ་ལག་ཞིམ་པོ་ཟ་ཡ་མི་འདུག་སྒུག་བསྡད་ཡ་ཤག་ཨེ་ཨའི་ཧྲི་བིན་ཧྲ་གི་བཟོས་འདུག་ག་ཨོ་ང་དེ་མདུན་དེ་ཐད་གཏོང་མ་བྱེད་ཡ་དེ་གཅིག་དེ་ལས་ཀ་གཞན་པའི་དོན། གཉིས་དེ་ཕ་གི་བཟོས་བསྡད་པ་ཤག་ཡག་པོ་བཟོས་ཤག་བཟོས་ཏེ། འོ་ང་དེ་ག་རེ་ཟེར་ན། འདི་དེང་སང་བཟོ་མཁན་མང་པོ་རྒྱུག་འདུག་ཨ། མང་པོ་ཅིག་ག་བཟོ་འདུག་ཨ། ང་ར་བོད་སྐད་ཀྱི་ཐོག་ནས་དེ་འདྲ་ཅིག་བཟོ་མེད་འགྲོ་བསམ་བྱུང་། ད་ཡིན་ནའི། ཕ་ཡིན་ལས་ཁོ་རྒྱ་སྐད་བཤད་ཡ་དེ་འོ་ང་རས་བྱས་ང་རས་བྱས། ང་དངོས་གནས་བྱས་ན་ཁོ་ཚོའི་བརྙན་ཐུང་ནང་ལོགས་ཀྱི་མི་གས་བོད་སྐད་བཤད་ཡ་དེ་འདྲ་ཅིག་བསམ་བཏང་དགོས་བསམ་བྱུང་ཨ། ཡིན་དེ་ངས་བྱེད་ཤེས་མ་སོང་། རྒྱབ་དེ་ད་ང་ར་སོ་སོའི་བ་སྐད་ཅིག་སྦྱར་བྱས་ན་ཡག་པོ་འདུག་བསམ་བྱུང་། ཡག་པོ་བཟོས་ཡོང་ནས། ད་དུང་རང་སོ་སོའི་སྐད་ནི་ཡག་པ་ལམ་སང་ཁོ་རུ་ཤེས་ཀྱི་རེད་པ། ད་དེ་རེ་གི་ཆོས་བཟང་གི་བརྙན་ཐུང་ཡིན་པ་རེད་བསམ་གྱི། རེད་ཤག་རེད་ཤག་རེད་ཤག་དངོས་གནས་རེད། དེ་ག་རེ་ལྷ་ས་ཧོ་ཁྲིའུ་ཅན་དང་དབྱིངས་ཚོགས་མགྱོགས་བཟོས་ཤག་ཨོ་དེ་གི་དངོས་གནས་ད་ལྟ་ངར་པོ་ཞིག་ན་འདུག་དངོས་གནས་སུ་ད་ལྟ་དངོས་གནས་ཨེ་ཨའི་ཟེར་རྒྱ་རེད་འདུག་དངོས་འབྲེལ། ཨ་འདི་ཏའོ་ལུ་ཞིག་དེ་ལས་རང་གི་ཨིན་ཊ་རེ་སི་ལབ་པའི་དེ་ལས་སེ་ཧོ་ཁྲིའུ་ཅན་ཨིན་ཊ་རེ་སི་就是吃肉。 ཨོ་ངས་ཁོ་ལབ་ཡོད། ཁོ་དངོས་གནས་འདྲ་པོ་ར་ཞིག་ཐོན་སོང་ང་ལ། འདྲ་པོ་ཞིག་ཐོན་སོང་། ངས་ཁོ་ངས་ལ་འདྲ་རྒྱ་ནག་གི་དེ་འདྲ་ཅིག་འདྲ་སུ་མེ་འཁོར་བབས་ཚུགས་ར་ཞིག་སྟོན་གི་རེད་བསམ་ཞིག་དེ་ལ་གཅིག་པ་གཅིག་རྐྱང་རེད་ཤག་དངོས་འབྲེལ། ཨེབ་ག་ནས་བཟོས་པ། ང་ཡང་ཞེ་ན་ཚིག་ཡིན། ཨེབ་ག་ནས་བཟོས་པ། ཞའོ་ཡུན་ཆོས་ཟེར་ཅིག་ཡོད་རེད། ག་རེ་ཟེར་ན་ད་ལྟ་རྒྱལ་ནང་ལ་ཡིན་ན་རེད་ད། བརྙན་ཐུང་ཟེར་ཨེ་ཨའི་གི་བརྙན་ཐུང་བཟོས་ཟེར་དེ་ད། ཡོ་ཡོ་གཉིས་ཀྱི་གཉིས་ཀྱི་ཡོ་ཡོ། དེ་བརྙན་ཐུང་བཟོས་ཟེར་དེ། ཇི་མང་ཟེར་ཅིག་མི་འདུག་གས། འོ་འདུག་འོ་འདུག་འོ་འདུག་ཨོ་ཕ་གི་ཡག་ཤོས་རེད། ད་ཕ་གི་ལས་ཡག་པོ་ཅིག་ཡོད་མ་རེད། འཛམ་གླིང་སྒང་དེ་ལ་ཕ་གི་ཡག་ཤོས་རེད། སྤྱིར་བཏང་ཞའོ་ཡུན་ཆོས་ཟེར་དེ་ད་ཁོ་གི་ཁོ་དང་འདྲ་པོ་ར་ཅིག་ཡོད་རེད། དེ་འདྲ་མཉེན་ཆས་འདྲ་པོ་འདྲ་བཟོ་ཅིག་རེད། ཀུང་སི་གཅིག་བཟོ་ཅིག་ཡིན་རྒྱུ་རེད། ངས་ཕར་བལྟས་པ་རེད་པ། དེ་འདྲ་ནང་བཟོ་རྒྱུ། ད་ནི་ཁོ་དངུལ་ཞེ་ན་འགྲོ་གི། དེར་བཞག་དངུལ་མི་འདུག་ཁོང་ཚོ། དངུལ་སྤྲད། དངུལ་སྤྲད། དངུལ་སྤྲད་དངུལ་སྤྲད། ད་ཕ་གི་དེ་ངས་ཁྱོད་ཚོས་མཐོང་ཡག་དེ་མི་འདུག་གས། སྤྱིར་བཏང་སྒོར་མོ་200་མ་ཟིན་ཙམ་ཅིག་ཕྱིན་ཡོད་རྒྱུ་རེད། ཨ་མོ། 200་མ་ཟིན་ཙམ་ཅིག་ཕྱིན་སོང་དངུལ་སྤྲད། ད་དེ་ལས་ང་འདི་རེད། ག་རེ་ཟེར་ང་ཐེངས་མ་དང་པོ་བྱེད་འགྲོ་རེད་བ། ཉམས་མྱོང་ཞེ་དྲག་ཡོད་མ་རེད་བ། སོ་སོས་དེ་འདྲའི་འདྲ་མ་འདྲ་ཅིག་བྱེད་དུས་ཙམ་པ་དེ་ཕ་གི་དངུལ་མང་པོ་ཅིག་སྐྱེལ་སོང་ངས་ལ། ཡོད་མ་རེད། ད་ག་ལེ་ག་ལེ་བྱས་ཤེས་ཡོང་རེད། འོ་བྱས་ཙང་ཡག་པོ་ཤེས་སོང་ནི། ད་ནི་འདི་སྦྱང་དང་ནི་ཡག་པོ་མགྱོགས་འདུག་བསམ་གི་ངས་ཕར་བལྟས་པ། ང་ལས་ཅི་སྦྱང་གོ། རྒྱབ་དེ། སྦྱང་དང་འགྲིག་རེད། ཨ་ཅག་སྣང་དག་མོ་གོ་དངོས་གནས། དངོས་གནས། ངས་ལབ་དགོས་ས་ཤི་ད། ང་ལ་ཁྱེད་འཇོན་མདོག་གས་མེད་པས། ཨ་ཅག་ལགས་ལབ་དགོས་ས་ཞིག་མེད་པས། དངུལ་མཉམ་དུ་སྤྲད་ཡ་འདྲ། ཨ་ཅག་ལགས་ངས་སྒོར་མོ་1000་སྤྲད་བཅུག་སྒོར་མོ། མི་ཐེབས་ས་འདི་ག་རང་སོ་སོས་ཟེར། ཨ་ཅག་ལགས་སྒོར་མོ་1000་མགོ་སྐོར་བཏང་ཡ་ཞིག་མེད་པས། རྒྱ་རེད། ཨ་ཅག་སྒོར་མོ་1000་ཞིག་སྤྲད་ཅིག་ད་ངས་བཟོ་རོགས་བྱས་ཨེ། ངར་ཁེ་བཟང་ས་ཏག་ཏག་བྱུང་ས་ཞིག་ཀ་ཉི་ནས་ཀྱི་AI་视频 མ་ས་རེད། ཕ་གི་AI་གི་བཟོ་འགྱུར་དང་ང་འཇོན་པོ་དེ་འདྲ་མེད་གྲོགས་པོ། ཕ་གི་ངས་ཁ་པར་བཟོ་ཐུབ། ཡ་AI་གི་བཟོས་པའི་དུས་ཀྱང་གྱོང་པོ་ཡོད་པའི་རྟགས་རེད། ད་ཨ་ཅག་རང་སྐད་ཆ་དེ་འདྲ་བཤད་དང་ང་ཡང་ངོ་ཚ་ནས་ར་ཆིག་ཏོ། 赶上时代的潮流情没没，你说别的 AI ད་ལྟ་རྗེས་མ་འོང་རྗེས་མ་ལས་སླ་རུ་སླ་རུ་འགྲོ་ས་རེད་བསམ་གི། མི་ཚང་མ་ལོ་ག་འདྲ་རུ་རེད། བེད་སྤྱོད་བཏང་བདེ་པོ་ཅིག་མེད་པས། དེ་འདྲ་སོང་ཆགས་ས་རེད། རེད་རེད་རེད། འདི་བསམ་བྱུང་། ཡ་ཡ། AI། ཨ་ཅག་ཕ་འོ་རེད། བལ་པོ་ལ་ཕྱིན་ཡ། འོ་དེང་གི་འདི་བལ་པོ་ལ་ཕྱིན། མ་རེད། ཨ་ཅག་ཐའི་ལེན་ལ་འགྲོ་མྱོང་ཡོད་པས། འགྲོ་མྱོང་མེད། ད་ངའི་བསམ་འཆར་བཟོ་ཅིག་ཡིན་ན་ད་ཨ་ཅག་སོ་སོ་བལ་པོ་ལ་འགྲོ་ན་ཡིན་ན་འདི་ཐབས་ཤེས་ཡོད་མ་རེད། ངའི་བསམ་འཆར་ཡིན་ན་ནི་ཐའི་ལེན་ལ་དངོས་གནས་སྐྱིད་པོ་ཡོད་རེད། དངོས་གནས་ང་དོན་དོན་ལས་ཐའི་ལེན་མགྱོགས་དྲན་གི། ཐའི་ལེན། ཐའི་ལེན། དངོས་གནས། ཐའི་ལེན་ཐེངས་དང་པོ་རེད་བ། ངས་དངོས་གནས་བཤད་ན་ཐའི་གོ་ཟེར་ད། ཐའི་གོ་ཟེར་ད་གྲོགས་པོ་ཚོ་ཐའི་གོ་ཟེར་རེད། ཐའི་ལེན་ད་ཐའི་ལེན་ཟེར་བ་རེད་བ། ཐའི་ལེན་ཟེར་བོད་སྐད་ནས་བཤད་ན། ག་འདྲ་བོར་ད། ད་ད་ལྟ་ཡིན་ན་དབྱར་ཁ་རུམ། ད་ལྟ་དབྱར་ཁ་ཡིན་ན་འགྲོ་ན་ད་དངོས་གནས་བྱས་ན་ཚིག་གི་ཡོད་རྒྱུ་རེད། ཡ་མ་ཤོད་ན་དབྱར་ཁ་ན། དབྱར་ཁ་ཡིན་ན་དངོས་གནས་བྱས་ན་ད་དུང་ཆར་པ་རྒྱག་ཡོད་རྒྱུ་རེད། ཆར་པ་དེ་འདྲ་རྒྱག་ཡོད་རྒྱུ་རེད། ཨ་ཅག་རང་དགུན་ཁ་འདི་བར་ལ་མེད་པས། དུས་ཚོད་ཅིག་འཚོལ་བྱས་ཐའི་ལེན་འདི་བར་ལ་རྒྱུ་ད། པ་ཐི་ཡ། པ་ཐི་ཡ་དང་མན་གོ་བེང་ཀོག་ཟེར་རེད། བེང་ཀོག་དང་པ་ཐི་ཡ། དེ་གཉིས་ལ་རྒྱུ་ད་ད་སྐྱིད་པོ་ཡོད་རེད། དོན་དག་ཁོ་གཉིས་ཡང་བདེ་འཇགས་ཚ་པོ་རེད། དེ་འདྲ་ཞིག་འདི་ལ་དོན་ནར་ཟིང་ཚ་པོ་རེད་ཞིག་མི་འདུག་ག་པ་ཐི་ཡ་ཟིང་ཚ་པོ་ཟེར་ན་ལས་ཁོ་འདིར་བཞག་གཙོ་བོ་རྒྱ་མཚོ་རེད་བ། རྒྱ་མཚོའི་འགྲམ་དེ་རྦད་དེ་འདིར་བཞག་ནང་མ་དང་ཆང་རག་གཏོང་ཟིན་པས། དེ་འདྲ་རྐྱང་རྐྱང་རེད་བཞག་འོང་། དེ་རེད་བཞག་ད། ཡིན་ན་ལས་ང་ཕ་གིར་བསྡད་པས། ང་དགོང་དག་ཅིག་ཟེར་ཕ་གིར་དགོང་དག་ཅིག་ཟེར་ན་ལས་དགོང་དག་བ་བ་ལ་སོ་བཏུང་ཡག་ར་ཅིག་བཏུང་བསྡད་བསྡད་པ་དེ་ལས་གལ་དེ་འདྲའི་ཚོར་སྣང་མི་འདུག་གལ་ཞེད་སྣང་ཚ་པོ་དེ་འདྲ་ཚོར་སྣང་མི་འདུག་ང་ནི་དངོས་འབྲེལ་དར་ཁ་བ་ཐུག་དུས་ག་འདྲའི་སྣང་བ་ཞིབ་ཅིག་བྱུང་། དེ་རིང་ཟི་ལིང་གླིང་ཚ་པོ་འགྲོ་འདྲ་སེམས་ད་དུང་འདྲ་མེད་པས། ཁོས་བའི་ནམ་པོ་འདྲ་ད། ཡོད་རེད་ཡོད་རེད་ཡོད་རེད། དངོས་གནས་རེད་དངོས་གནས་རེད། མི་རིགས་དཀར་པོ་གི་ཕྱུག་པོ་འདི་ག་གི་ཕ་གིར་ཕར་ཕྱིན་བྱས་ཨ་ཅེ་གསར་པ་ཞིག་བཙལ་གི་རེད། ད་ཨ་ཅེ་གསར་པ་ཟེར་ན་ལས་ད། ག་འདྲ་ཡིན་ན་ཟླ་བ་རེ་རེ་དངུལ་སྤྲད་དགོས་ན་དེ་འདྲ་གང་ལྟར་ཧ་གོ་མ་སོང་། གང་ལྟར་མང་ཆེ་དེ་འདྲ་རེད་ཤག་མི་རིགས་དཀར་པོ་པོར་ཏུ་ཅིག་གིས་ཁྲིད་དེ་ཐེ་ལན་གྱི་བུ་མོ་དེ་འདྲ་ལོ་ཆུང་ཆུང་ཅིག་མཉམ་དུ་འགྲོ་ཡ་དེ་འདྲ་མང་པོ་འདུག་དེ་རེད་ཟེར་ད། ཨ་ཅེ་ཀླད་པ་དངུལ་གྱི་ཀླད་པ་མེད་པས། དངུལ་གྱི་ཀླད་པ་རེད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 ། ཟླ་བ་གཉིས་གསུམ་དེ་ཟེར་ཨ་ནི་ཡང་ཕར་སོ་སོའི་རྒྱལ་ཁབ་ཕྱིན་དང་ཡང་སོ་སོའི་ནང་དང་མཉམ་དུ་བསྡད། ཁོ་ཚོ་དཔེ་གོམས་གཤིས་རེད་ཟེར་གི། ཁོ་ཚོ་དཔེ་གོམས་ད་མི་ཆ་ཚང་ལ་མང་པོ་ཅིག་དེ་འདྲ་ཡོང་གི་རེད་ཟེར་གི། ཁོང་ཆུང་ཆུང་ཡིན་གྱི་རེད་པ། དེ་ཨོ་དེ། དངོས་གནས་འདུག་ཙུའུ་ཆི་ཟེར་མཁན། འོ་འདི་རེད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 ། དེ་འདྲས་བཟོ་ཅིག་རེད། ཐེ་ལན་ག་འདྲ་ལབ་དགོས་རེད་ད། གཙོ་བོ་འདི་རེད་ཤག་ད་དུང་ཕ་གིར་འདི་འདུག་ད་འདྲ་ལབ་དགོས་རེད་ད། འདི་རྒྱ་སྐད་ལབ་ན་ཡག་པོ་ཡོད་ན། ད་ངས་བོད་སྐད་ཉིད་ལབ་ཤེས་མ་སོང་། ཧུང་ཏང་ཆུས་ཟེར་བ་ད་ང་ཚོས་རྒྱ་སྐད་ནས་བཤད་ན། དེ་འདྲས་ཁོ་ཚོའི་ངོས་ནས་བཤད་ན་ཁྲིམས་འགལ་ལས་ཀ་མ་རེད་བ། ད་འགའ་ཤས་ཁོ་ཚོས་ཁྲིམས་མཐུན་རེད་འདུག་བ། ཕར་ཕར་ཕྱིན་ལ་ཞེད་སྣང་ཚ་ཚ་འདུག་ག་རེ་ཟེར་ན་ང་ཉི་མ་གཅིག་ལམ་ཁ་ཕ་གིར་ཐུག་བྱུང་། དེ་འདྲས་བྱས་ཕྱིན་པ་རེད་བ། བུ་མོ་དེ་ག་གིས་ངའི་ལག་པ་འཇུས་བྱས་ང་ཡར་ཁྲིད་འགྲོ་གི། དངོས་གནས་ངས་རྫུན་མ་བཤད་མེད་ད། ཁོང་ཚོ་ང་ཕ་གིར་ལམ་ཁ་ང་དེ་འགྲོ་བསྡད་ཡོད་དེ་ལ་ད་ཕ་གིར་ལྟ་ནུས་ཀྱི་མ་རེད་བ། འདྲས་བྱས་ཕར་འགྲམ་དུ་ལྟ་ནུས་ཀྱི་མ་རེད་བ། ང་ཕ་གིར་འདྲས་ཕྱིན་བསྡད་ཡོད་ལ་བུ་མོ་དེ་ཚུར་ཤོར་ཡོང་གི། དངོས་འབྲེལ་ངའི་ལག་པ་ནས་ཅིག་འཐེན་བྱུང་། མི་མང་པོ་ར་ཞིག་འདུག་ཕ་ནས་ལམ་ཁ་ང་དེ་མི་མང་པོ་ར་ཞིག་འདུག་ངའི་ལག་པ་ནས་ཅིག་འཐེན་བྱུང་། ངས་ཡར་ཕྱིན་མེད་ཕར་མིག་ལྟ་བྱས་བྱས་ལམ་སང་ལག་པ་ཚུར་འཐེན་ཡོང་། ཨམ་ཅོག་ནས་འཐེན་བྱུང་། ཐེངས་མ་གཉིས་པ་དངོས་གནས་ང་རྦད་དེ་འོ་ཡ་བསམ་བྱུང་། དངོས་འབྲེལ་འོ། ཨམ་ཅོག་ནས་འཐེན་ཡོང་གི། ཨམ་ཅོག་ད་མོས་ང་འདི་མཐོང་བ་རེད་དོ། ང་ལོ་ཆུང་ཆུང་ར་ཅིག་བྱས་དེ་འདྲས་ཕར་ལྟ་དུས་ཙམ་པ་ཡང་ད་ང་ད་ཨེ་ཤི་ཡའི་མི་རེད་པ། ཡར་འགྲོ་མི་ཚོར་བྱས་ཡུ་རོབ་ང་ཕར་ཡག་ཐོག་ཁ་པོ་ཞིག་མཐོང་གི་ཡོད་པ། ཨམ་ཅོག་ནས་སྐོར་འཐེན་ག་ཡོང་གི་རྦད་དེ། བྲོས་འགྲོ་བ་རེད། ལམ་སང་ངས་ལ་ཕ་གིར་གཞན་པའི་གའི་སྒུག་བསྡད་མི་འདུག་བྲོས་ཕྱིན་པའི་ལམ་སང་། མོ་རང་གི་ངོས་ནས་བཤད་ན་སྙིང་རྗེ་ཉེ་རེད་ཅིག་ཡིན་ག་ས་ཅིག་འོ་ཡི་རེད། ཁོང་ཚོ་ག་རེ་སོང་ཁོང་ཚོ་གུ་ཡངས་པོ་རྒྱུག་འདུག་དེ་འདྲ་བྱས་ས་ཕྱིན་མི་འདུག་ངོ་ཚ་བའི་བཟོ་ཅིག་ལ་ང་དེ་འདྲ་ཟེར། ད་ཁོང་ཚོས་ང་ཚོ་ནམ་རྒྱུན་ཡར་ཕེབས་ཞུ་ས་ཞིག་མེད་པའི་བཟོ་ཅིག་བྱེད་སྟངས་ནང་བཞིན། ང་ཚོའི་བོད་རིགས་སྤུ་གུ་ཙུ་གུ་མ་ཆགས་ཚེ་དེ་གས་ནི། ག་ད་ང་དངོས་གནས་ཉམས་མྱོང་ཟབ་པོ་ཅིག་ཐེབས་བྱུང་། ང་ལས་ཅིག་མི་ཚོགས་དཀྱིལ་ལ་ཞེ་དྲག་འགྲོ་ཡ་མི་འདུག་ས་ཞིག་ང་ལས་དུས་དུས་ཨ་རེ་དུས་དུས་ཨེ་འདྲས་འདུག་ཁོང་ཚོ་也是那种 ད་ལམ་ཁ་གཅིག་སྐོར་འདུག་ཟེར་རེད་འདུག་ག་ཨེ་འདྲས་མེད་པ་ད་ཧུང་ནང་ཅུས་བྱས། ཨ་ནི་མི་རིགས་ནག་པོ་འདྲ་གི་ང་དུ་ང་དང་དུ་ང་ངའི་གྲོགས་མོ་རེད། ངོ་གཉིས་མི་གཉིས་རེད་དེ། འདྲ་ཞིག་ཡ་ལྟ་ག་ཤོག་དེའི་ནང་ལོགས་ལ་འདྲ་བཤད་ད་འདྲ་སྐྱིད་པོ་ཞིག་ཆུ་གོ་རེད། ཡ་ལྟ་ག་ཤོག་ལྟ་ག་ཤོག་འདྲ་ཟིན། ད་ལྟ་ཕ་གི་ཕི་འདྲས་དེ་ཁོ་དེ་ཡིན་རྒྱུ་རེད་བ། ཁྲིམས་མཐུན་གྱི་དེ་འདྲ་ཡིན་རྒྱུ་རེད་བས། ནམ་རྒྱུན་གྱི་ང་ཚོ་ཆང་རག་བཏུང་ས་དེ་འདྲ་ཡིན་རྒྱུ་རེད། ད་དེ་འདྲ་ཆོག་ཏུ་འདུག་དངོས་གནས་ཐེ་ལན་ལ་ཡིན་ན། དོན་དུ་ཁོ་ཚོ་ཕ་གི་ད་ དེ་འདྲས་ལ་དེ་ག་རེ་ལ་ག་རེ་ལ་ད་ངས་ཁོང་ཚོ་ཕ་གིར་མི་མང་པོ་ཅིག་གིས་འདི་བཤད་ཀྱི་འདུག་ཨང་། ཕར་ཕྱིན་བྱས་མི་ཚོས་བཙོང་གི་རེད་བསམ་བཤད་ཀྱི་འདུག་ཨང་། ཨོ་སི་སི། ཡིན་ནའི་ངས་མཐོང་རྒྱུ་ན་ག་རེ་བྱས་ཟེར་ན། ཕ་གིར་རྒྱག་རེས་ཤོར་ས་རེད། ག་རེ་ཟེར་ད་ང་ཡིན་ན་ནི་ང་དེ་ཆང་རག་དང་དེ་འདྲ་བཏུང་མེད་པ། འོ་དེ་ང་ལ་སྐྱོན་གང་མི་འདུག་དེ་ལས་ཉི་མ་གཅིག་ང་ཕ་གིར་ད་ཐེ་ལན་ལ་སླེབས་རྗེས་ཉིན་ཁ་ཤས་ཅིག་ལས་མ་རེད། ཕ་གིར་ཁའོ་ཧྲན་ལུའུ་ཟེར་ཅིག་འདུག་ལམ་ཁ་ཅིག་སྐད་གྲགས་ཞེ་དྲག་འདུག་དེ་དར་དབྱངས་དང་དེ་ག་ནས་ཆ་ཚང་ལོ་སྐད་གྲགས་འདུག་ཕ་གིར་དེ་འདྲ་རེད་ཤག་འདྲ་སེ་ཕྱི་ལོགས་དེ་སྒྲོག་ཙེ་བཀྲམ་བྱས་མི་ཚང་མ་ལོ་དེ་ག་ནས་ཆང་རག་བཏུང་ཡོང་རྒྱུ་དེ་འདྲ་མེད་པས། དེ་འདྲ་རེད་ཤག་མི་འཁྲུག་པོ་རྒྱག་འདུག་རྦད་དེ་རྫུན་མ་བཤད་མེད་ཨ། དེ་བུ་མོས་ཞབས་བྲོ་འཁྲབ་ཀྱི་ལས་ཕ་གི་ལ་ཞབས་བྲོ་འཁྲབ་ཀྱི་ཕ་གི་བུ་དེ་འདྲ་བུ་མོ་ནང་བཞིན་དེ་འདྲ་མེད་པས། དམར་རང་བྱས་ཕ་གི་ཞབས་བྲོ་འཁྲབ་ཀྱི་དངོས་འབྲེལ་སྒྲོག་ཙེ་སྒང་དེ་འཁྲབ་ཀྱི་འདུག་རྒྱག་རེས་འདུག་མི་ག་ཁ་འཇག་ང་ཕ་ནས་ཕར་འདྲ་ཐེངས་མ་དང་པོ་རེད་རྒྱ་བོ་ཕྱིན་བསྡད་ཡོད་པ། ཕ་ནས་མི་ཁོང་ཚོ་ཕ་གིར་རྒྱག་རེས་རྒྱག་གི་དངོས་གནས་འདྲ་མི་རིགས་ད་མི་རིགས་དཀར་པོ་བྱས་ཉེ་དེ་འདྲ་མཐོང་བྱུང་། མི་རིགས་དཀར་པོ་དེ་འདྲ་ར་སི་བི་ར་རྩེ་རྒྱབ་རྒྱག་རེས་ཤོར་བྱས་ཕ་གིར་སྐོར་དེ་འདྲ་འདི་བྱས་ན་ཚ་བ་ར་ཞིག་དུས་ཙམ་པ་ངས་བལྟས་པ་ར། དགོང་དག་ཕྱི་པོ་ཞེ་དྲག་འདྲ་མ་ཕྱིན་པ་ད་སྣང་དག་ཡོད་ས་མ་རེད། ཟི་ལིང་ཕི་ལིང་ཚ་པོ་ཏིག་ཙམ་ཡོད་ཀྱི་རེད་ཁྱིམ་གྱི་ཐོག་ནས། ཉི་མའི་གུང་དེ་འདྲ་ཚོར་སྣང་མི་འདུག་ཉི་མའི་གུང་ལ་རྦད་དེ་དེ་འདྲའི་སྣང་དག་སྐོར་ཡོད་ས་མ་རེད། མཚན་ནག་གུང་རེད་ཤག་དགོང་དག་འོ་འཁྲུག་པོ་རེད་བྱས་བྱས་ཨ་ནི་ཙི་ད་རོགས་ཤོག་མེད་པའི་ར་རེད། རེད་ཤག་རེད་ཤག་རེད་ཤག་བྱས་ཙང་ང་ལས་ད་དེ་ངས་ཀྱི་ན་ཅིག་འགྲོ་བསམ་ད་ཕ་གིར་ག་རེ་ཐའི་ལན་སླེབས་ད་ཧྲང་ཧའེ་ཁོ་རང་ཚ་བ་ཞིབ་ཅིག་ཕ་གིར་སླེབས་ད་ད་དུང་ཚ་བ་ཚ་བ་འདྲ། རེད། དབྱར་ཁ་ཡིན་ན་དངོས་གནས་མ་འགྲོ་ད་ཡག་ཤོས་རེད། རེད། ང་ད་ལྟ་ཤི་ནས་དྲན་ ལོ་གསར་གཡས་གཡོན་དུ་བ་ཕྱིན་སྐྱིད་པོ་ཞིག་ཡོང་བ། རེད། རང་དེ་དུས་ག་དུས་ཕྱིན་པ། དགུན་ཁ་རེད། དགུན་ཁ་ཏག་ཏག་ང་དེ་རེད། ང་ཐེ་ལན་སླེབས་དུས་ཙམ་པ་ང་ཚོའི་ལོ་གསར་ཚེས་པ་དང་པོ་རེད། ཨ་ལས། ཨ་ནི་ད་སྐྱིད་ཏོག་ཧ་ཤི་འདུག་མ་རེད། ལོ་གསར་ཚེས་པ་དང་པོ་མ་རེད། ད་ག་ད་ལོ་གསར་ཚེས་པ་དང་པོ་འདི་རེད། ང་སྔོན་ལ་ཁྲུང་ཆིང་ལ་ཕྱིན་པ་རེད། ལྷ་ས་ནས་ཁྲུང་ཆིང་ལ་ཕྱིན། ཁྲུང་ཆིང་ནས་ཀོང་ཀྲོའུ་ཚུར་ལོག་ཡོང་། འདི་ནས་ཕར་ཕྱིན་རྒྱུ་རེད། དེ་ནས་ད་ལྟ་ལོ་གསར་སྐབས་དེར་ཕྱིན་རྒྱུ་རེད། ང་ལས། དེ་དུས་སྐྱིད་པོ་འདུག་དངོས་གནས། ཚ་གདུག་ཟེར་ནས་ལས་ད་ཚ་གདུག་ཏོག་ཙམ་འདུག་དེ་ལས་ད་དབྱར་ཁ་ནང་བཞིན་ཚ་གི་དེ་འདྲ་ཚ་གི་ཡོད་རྒྱུ་མ་རེད་བ། རང་ཁྲུང་ཆིང་སླེབས་ཙང་རང་བརྙན་ཐུང་དང་པོ་ཁོ་རང་ཁྲུང་ཆིང་ལ་ཕན་གྱི་མ་རེད་ར། རེད། བརྙན་ཐུང་དང་པོ་ལ་ཡང་མ་རེད་ད། ངའི་བརྙན་ཐུང་དང་པོ་འདི་རེད་ད། ཡང་དངོས་གནས་སུ་ད་ཡང་རྫུན་བྱེད་ས་མ་ཤེས་རེད་བ། ངའི་བརྙན་ཐུང་དང་པོ་འདི་རེད། པོ་ཏ་ལ་མདུན་དེ་ལོ་གསར་སྨོན་ཚིག་ཕུལ་ཡ་རེད། ཨང་ལས་ཝའོ། པོ་ཏ་ལ་མདུན་དེ་ལོ་གསར་སྨོན་ཚིག་ཅིག་ཕུལ་ག་བྱས་རེད་བ། དུས་ཙང་ང་ཚར་སྟོད་ཅིག་ཡོད། ཚར་སྟོད་ཅིག་ང་ནམ་རྒྱུན་གོན་ཡག་གི་བོད་ཆས་མཐུག་པོ་ཅིག་མེད་པས། ཚར་སྟོད་ཅིག་གོན་བི་གའི་པ་ག་ར་བྱས་དེ་ལས་ད་ལྟ་བསམ་བློ་བཏང་བ་ར་ཕ་གི་ཆོབ་ཚ་པོ་གྱུར་འདུག་དངོས་གནས། ག་རེ་ཟེར་ན། ད་ག་རེ་ཟེར་ན་གོ་འདི་ཡོད་མ་རེད་བ། ཉམས་མྱོང་མེད་ཙང་། རེད་རེད་རེད། སྐད་ཆ་བཤད་དུས་ཙམ་པ་ལ་ཁྱད་མཚར་ཚ་པོ་ར་ཞིག་འདུག་བྱས་ཙང་ང་རང་ཐེངས་དང་པོ་མཐོང་དུས་འོ་དེ་ཡིན་བསམ་གྱི། རེད་བཤད་ཚ་པོ་ཞིག་ན་མེད་པས་འདྲ་ཚེ་ཁྲུང་ཆིང་ལ་ཚ་ཚེ་དེ་ཚེ་ཕ་ཐའི་གོ་ས་ཀྲུང་ཉན་ རྒྱབ་དེ་དེ་རེད། རེད་རེད་རེད་རེད། རྒྱབ་དེ་དེ་རེད། ཁྲུང་ཆིང་ལ་རེད། ནས་རེད། ཁྲུང་ཆིང་ཕ་གིའི་ཐོག་བརྩེགས་27དེ་རེད། ཐོག་བརྩེགས་27དེ་ཡིན་བསམ་བྱུང་། ག་ང་ལས་ཁྲུང་ཆིང་ཐེངས་དང་པོ་རེད། ཕ་གིར་སླེབས་དུས་ཙམ་པ་ཐེངས་དང་པོ་རེད། ཨོ་ཡིན་པ་འདྲ། ཨོ་ཡིན་པ་འདྲ། རེད། ཁྲུང་ཆིང་གི་བུ་དང་ཁྲུང་ཆིང་ལ་འགྲོ་མྱོང་ལས་མེད། ཁྲུང་ཆིང་ལ་འདི། ཁྲུང་ཆིང་ང་ཐེངས་མ་དང་པོ་སླེབས་དུས་ཙམ་པ་དངོས་གནས་ང་ཡང་སྡུག་བསྔལ་གྲ་མ་སྤྲད་བྱུང་། ག་རེ་ཟེར་ན། ང་འདི་བསམ་བཏང་བ་རེད། རྒྱ་ཁོག་ཟ་ག་ཕྱིན་པ་རེད། ང་ཕ་གིར་རྒྱ་ཁོག་ཟ་ག་འགྲོ་ཡ་བསམ་དང་། ཁོ་རྒྱ་ཁོག་སྐད་གྲགས་ཡོད་རེད་བ། རེད་རེད་རེད། རྒྱ་ཁོག་གཅིག་འདུག་ད་རང་ག་འདི་ལ་སྐད་གྲགས་ཞིག་ནང་འདུག་ད་ང་ཚོ་ཁ་པར་བལྟས་རྗེས་ཁོ་ལམ་ཁྲིད་ཡ་དེ་བལྟས་རྗེས་ཕྱིན་པ་རེད། སླེབས་ཡོད་མི་འདུག་དངོས་གནས་རྫུན་མི་བཤད་མེད་ད། ད་ང་ཕ་གིར་སླེབས་ཤག་ད་ངས་ཁྲིད་དེ་འདུག་ངས་ཁྲིད་དེ་འདུག་གཉིད་ཡོད་མི་འདུག་ག་རེ་ཟེར་ན་ཁོ་འདི་རེད་བ། རི་སྒང་དེ་ད་ཞིང་སྐྱོག་གི་གྲོང་ཁྱེར་འདྲ་ཅིག་རེད་བ། ཁོ་འདི་འདྲ་ཤག་ང་ཚོ་ཐོག་བརྩེགས་27དེ་ཡོད་དུས་ཙམ་པ་མེད་པས། ཐོག་བརྩེགས་དང་པོ་ལ་ཡོད་པའི་བཟོ་ཞིག་འདུག་ཐོག་བརྩེགས་དང་པོ་ལ་ཡོད་པའི་བཟོ་ཞིག་འདུག་རང་ཐོག་བརྩེགས་དང་པོ་ལ་ཡོད་དུས་ཙམ་པ་དེ་དངོས་གནས་བྱས་ན་རང་ཕ་གིའི་ས་ཆ་དེ་སླེབས་མི་འདུག་རང་ཐོག་བརྩེགས་27དང་འདི་བར་སྒང་ལ་ཡར་འགྲོ་གི་འདུག་ང་ཚོས་ནི་ཧ་མ་གོ། ཁོ་ལམ་ཁྲིད་མགྱོགས་དེ་ནི་ཁོ་སྨྱོ་རོགས་བྱེད་ཀྱི་འདུག་ཁོ་རེ་ཕར་སྨྱོ་རོགས་བྱེད་ཀྱི། ང་ཕར་ཁྲིད་ཚུར་ཁྲིད། ཁོས་ང་མདོ་མོ་ཊ་ཡོད་སའི་ལམ་ཁ་སྒང་ཁྲིད་འགྲོ་གི། མོ་ཊ་དེ་འདྲ་ཡར་འཛེགས་བྱས་འགྲོ་ས་ཅིག་འདུག་ཁོས་ང་ཕ་གིར་ཡར་ཁྲིད་འགྲོ་གི། ང་མདོ་གོམ་པ་སྤོས་བྱས། ཧ་གོ་མི་འདུག་ཁོ་འདི་ཁོ་སླེབས་གཏོང་བྱས། ཁོ་ནས་ཁོ་ང་སླེབས་དགོས་ག་དངོས་གནས། ཁོ་ང་ཕ་གིར་ང་ཐེངས་མ་དང་པོ་སླེབས་མགྱོགས་ཅིག་དང་འདྲ་པོ་བཟོ་ཞིག་འདུག་ཕ་ནས་ཡར་འཛེགས་ཕྱིན་པ་ཡིན་མ་ནི་གཉིད་ཁུག་མི་འདུག་ད་ག་རེ་བྱས་པ་རེད་བསམ་ཞིག་ནས་རྒྱབ་དེ་ངའི་གི་སྔོན་ལ་ཕར་མགྲོན་ཁང་ཕར་ལོག་ངའི་མགྲོན་ཁང་ཡོད་ས་དེ་འདིར་བཞག་རྗེས་དེ་ཐོག་བརྩེགས་27དེ་རེད་བཞག་ངའི་མགྲོན་ཁང་ཡོད་ས་དེ་ནས་ཕར་མར་ཐོན་རྗེས་མར་འགྲོ་ག་ར་བྱས་པ་ཡིན་པ། དངོས་གནས་གཞི་ནས་ལམ་ཁ་རྙེད་བྱུང་། ངས་བཤད། ཁོ་ལམ་ཁ་དེ་སྡུག་བསྔལ་རྒྱུ་བྱུང་ས་རེད། ཨོ་ཟ་ཟ་ཟ། ཨོ་ཁྲུང་ཆིང་ཟེར་ན་ཨེ་འདྲ་མེད་པས། ལམ་ཁ་སྡུག་བསྔལ་རྒྱག་རེད་འདུག་མཐོ་པོ་འདྲ་ཡོད་པ་དང་ཡང་སའི་སྒང་ལ་ཡོད་པའི་སྣང་བ་ནི་མེད། ཁོ་དེ་འདྲའི་མཐོ་པོ་མཐོ་པོ་ཅིག་ལ་དངོས་གནས་རང་གིས་ཐོབ་རྒྱུ་རེད་བསམ། སའི་སྒང་ལ་དེ་འདྲ་ཅིག་མེད། ཨོ་ཡིན་རེད། ཨོ་དེ་འདྲ་ཡིན་རྐྱང་རྐྱང་རེད། ཁྲུང་ཆིང་གྲོང་ཁྱེར་དེ་ལས་སྙིང་རྗེ་མོ་རྒྱུ་འདུག་ངའི་ཚོར་སྣང་ནང་། རེད་ཤག་ཁོ་ཟེར་ནས་ད་གྲོང་ཁྱེར་དེ་ཕྱི་རྒྱལ་ཁོ་ར་སྐད་གྲགས་ཞིག་འདུག་ཀྲུང་གོའི་འདྲ་སའི་གོ་ཁྲུང་ཆིང་རེད། ཁྱད་ཆོས་ཤིག་ནང་རེད། རང་ནི་ཧ་གོ་བས། དར་རྒྱས་སྒང་ལ་དེ་ཁྲུང་ཆིང་ལ་མེད་པས། ཀའོ་སུ་འདྲ་ག་ལ་སྦག་སྦག་འཇོག་རེད། སྦག་སྦག་བྱས་ཨ་ནི། མོ་རང་གིས་འདྲ་ད་བརྙན་ཐུང་འདྲ་ཕར། མི་གཅིག་འདི་ནས་ཡང་པང་ཁ་འདི་ཁྲག་སི་ལ་ཨ་ནི་སྦག་སྦག་ག་ཞོན་ག་ཆགས་ཅན་མ་འདུང་གི་ཤི་ལེ། སྦག་སྦག་གི་ཁྲིད་འགྲོ་ཡ་བྱུང་ཡ། འདི་ངས་མཐོང་གི། ངས་ཉི་མ་གཅིག་འདི་མཐོང་བྱུང་། ནག་རིལ་གཅིག་གིས་ནག་རིལ་ཟེར་ད་མི་རིགས་ནག་པོ་གཅིག་མེད་ནག་རྒྱ་གར་མི་ཡིན་ན་སུ་ཡིན་ན་གཅིག་འདུག་ནག་པོ་གཅིག་གིས་བི་ཀེ་པ་དེ་བཞག་ཡོད་དེ། དེང་སང་ཕྱི་རྒྱལ་མི་མང་པོ་ཅིག་ཡོད། རེད་ཤག་འདི་ལོ་མང་པོ་མཐོང་བྱུང་བསམ་བྱུང་། ཉི་མ་ནས་མཐོང་བྱུང་བསམ་བྱུང་འདི་ད། ཁྲུང་ཆིང་ལ་རེད་པས་ཨ། རེད་བ། བྱས་ཙང་ཕྱི་རྒྱལ་མང་པོ་ཅིག་གིས་ཨེ་འདྲ་ཟེར་གི་ཕ་ཁྲུང་ཆིང་ནས་ཕྱིན་ཙང་འོ་ཆ་ཚང་ལོ་འོ་འདི་ཕ་ཡ་སྐབས་ཞིབ་ཞིག་མ་འདུང་ཚོ་རེད་ངས་ད་དུང་ངས་ཁྲུང་ཆིང་ཡིན་མེད་ད་བསམ་མ་བྱུང་ཨ། རྗེས་མ་ང་ལས་པ་ཡ་སོ་ཞིག་འདུང་བའི་སྐུ་ཞིག་རྗེས་མ་ང་ལས་པ་ག་པ་ག་ཕྱིན་གོ་ཤེས་ད་མ་བྱུང་། ཉི་མ་ཤེས་ན་ད་ངས་པ་ས་སོང་རེད། ང་པ་ང་པའི་སྐད་གྲགས་ཕྱིན་ཚར་སོང་ནས། 到时候 རང་དེ་པོ་ཏ་ལ་ཤོ་དེ་འདྲ་མེད་མེད་ཁ་བཏགས་ཡོད་ཡ་འདྲ་བྱེད་མ་འདུག་ཡེ་འུ་ པོ་ཏ་ལ་ཤོ་དེ། པོ་ཏ་ལ་མདུན་དེ་པ་ནས་ལས་ཅིག་ང་ཚོ་པོ་ཏ་ལ་སྐད་གྲགས་ཕྱིན་བཞག་ས་ཞིག་མེད་པའི་ཚོར་སྣང་ཡོད་དེ། ཏག་ཏག་བྱུང་ས་རེད་ས་ཞིག་ང་ཚོ་ལོ་རྗེས་མ་བརྙན་ཐུང་མང་མང་ཙམ་ཞིག་འདྲ་རྒྱབ་ལྗོངས་པོ་ཏ་ལ་བྱས་བྱས་པར་རྒྱབ་ཡ་གལ་ཆེན་པོ་ཞིག་བསམ་གྱི་ཡོད། ཤེས་འདྲ་ཞེ་དྲག་མི་འདུག་ཨ། རེད། རེད་རེད། ཉུང་ཉུང་རེད། ཡིན་ནའི་དེ་པོ་ཏ་ལ་མདུན་གྱི་ཐང་ཆེན་འདི་ག་དེ་ཡང་རླུང་ཆེ་སེ་འདུག་ཨ་ཅག་ང་མདུན་དེ་པ་ག་བྲིས་ཙམ་པ་ཡང་ང་ལ་དཀའ་ངལ་ཏོག་ཙམ་སྤྲད་བྱུང་། མ་རེད། རླུང་ཟེར་ན་ལས་འདི་རེད། ཁོ་འདི་ཟིང་མེད་ད། ལྷགས་པ་ཨེ། རླུང་ཟིང་མེད་ད། རླུང་ལ་སོང་ལྷགས་པ་ཆེན་པོ་ར་ཞིག་འདུག་ག་རེ་ཟེར་ན་ང་ད་ང་ཚོ་ཡིན་ན་འདི་རེད་བ། སྐྲ་རིང་པོ་བཞག་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན་ད་སྐྲ་པོག་ཁྲི་ལངས་ཡ་དུས་ཚོད་སླེབས་མི་འདུག་ཨ། པད་ཀོ་འདོན་ཡ་དུས་ཚོད་སླེབས་མི་འདུག་ཨ། འདི་བི་ཀན་འདྲ་སི་བབ་ར་བ། འདི་པད་ཀོ་ཆ་ཚང་འདོན་ཡ། རྫུན་རྐུབ་ཆ་ཚང་འདོན་ཡ་ཞིག་དེ་འདྲ་ཆགས་འགྲོ་དངོས་གནས། ནམ་རྒྱུན་སྐྲ་རིང་པོ་བཞག་ཡ་དེ་མར་བཀབ་ཡ་ཆེད་དུ་ར་བ། ཕར་ཕར་སླེབས་ར་ཆ་ཚང་མར་འདོན་ཡ་ཞིག་མེད་པས། དེ་འདྲ་ཆགས་འགྲོ། ད་ནི། 到时候 རང་གི་འདི་ཆ་ཚང་མཐོང་དང་ཆི་ཀོན་ཆི་ཀོན་ཆི་ཀོན། རྫུན་རྐུབ་འདོན་བྱས་ཨ་ཁོ་རང་གི་ཆ་ཚང་ཁོ་དངོས་གནས་བྱས་ན་འདི་འདྲ་ཡིན་པ་འདྲ་འདུག་ཨ་ཟེར་ཞིག་མེད། 张文强 ཕར་ས་ཆི་ཀོན་ཆ་འདྲ་ཨེ། ཨ་ཅག་རང་བལ་པོ་ལ་ག་དུས་འགྲོ་ནས་ཡིན་པ། འཆར་གཞི་ག་འདྲ་ཡིན་པ། ཕ་དེ་གྲོང་མི་འགྲོ་བསམ་གྱི་བོ་ཁ་ལ་ད་དོན་དོ་འདི་ཞིག་འདུག་གར་ས་ཕའི་མིང་ལ་ཇི་ཐོ་ཝང་ས་ཞིག་འདུག་ཨ། སྲོག་ཆགས་གླིང་ཞིག་འདུག་ཨ། བོ་ཁ་བོ་ཁ་ལ་བོ་ཁ་ལ་ཟེར་ན་འདི་རེད་པས། འདི་རེད་འདུག་ཨ། ཧའི་ཁིང་བྱ་འདྲ་མེད་མེད་ད་ག་འདྲ་ལོག་རེད། གངས་རི་འཛེག་ཡ་ད་འདྲ་རེད་འདུག་ཨ། ཨ་ནི་ད་དུང་གྲོང་ཁྱེར་ཞིག་འདུག་ཇི་ཐོ་ཝང་ས་ཞིག་ཕ་གིར་འདིར་བྱ་གླང་ཆེན་ལ་འདི་བྱ་འདུག་རང་གིས་གཡོ་རྒྱབ་ཡ་འདུག་ཨ། གཡོ་ཅིག་གི་འདྲ་བྱས་བྱས་ང་འོ་འདྲ་འགྲོ་མི་འདུག་ག་རེ་ཟེར་ང་དེ་དུས་བལ་ཡུལ་གྱི་གྲོང་ཁྱེར་འདི་གླང་ཆེན་ཞིག་མེད་པས། གླང་ཆེན་དེ་ཆ་ཚང་ལོ་འདྲ་སི་ད་དངོས་གནས་མི་ཚེ་གཅིག་བཅུག་བཞག་རྐང་པའི་སྒང་ལ་ད་ལྕགས་ཐག་ཅིག་གིས་འདུག་སེ་བསྡམས། མི་ཚེ་གཅིག་འོ་འདུག་བཅུག་བཞག་ཨ་ནི་ད་དུང་རྐང་བཟུང་ནས་དེ་ད་གླང་ཆེན་ཨ་མ་དང་སྤུ་གུ་མེད་པས་ཁ་བྲལ་བཅུག་འདྲ་བྱས། ཉེས་རྡུང་དང་འདྲ་གཏོང་འདུག་ཨ་ནི་ཕ་གིར་ཕྱིན་ན་འདྲ་འོ་རེད་ས་རིན་པོ་མེད་པ་བྱས་བྱས་རང་གི་གླང་ཆེན་དང་འདྲ་ལ་གཡོ་ཅིག་རྒྱབ་ཏོ་ཡག་པོ་དང་དེ་འདྲ་བྱ་བར་ས་བྱས་ཙང་གཅིག་འགྲོ་མི་འགྲོ་བསམ་བྱུང་། ཁྱེད་ཚོ། ཁོ་ཚོ་ཕ་གིར་དེ་འདྲའི་སྲོག་ཆགས་དེ་འདྲའི་སྲོག་ཆགས་གླིང་ཟེར་ན་ནི་ད་དེ་འདྲའི་བཟོ་ཅིག་རེད་པས། ནམ་རྒྱུན་ང་ཚོའི་རྒྱལ་ནང་ལ་དེ་འདྲ། ཨ་ནི་ད་དུང་འདྲ་མེད་པའི་སྲོག་ཆགས་ཀྱི་གླང་ཆེན་གྱི་དེ་སྒལ་པའི་སྒང་ལ་རྐུབ་བཀྱག་ཅིག་བཞག་ཨ་ནི་འདུག་སེ་གྲོང་ཁྱེར་སྐོར་གྱི་བས་འདུག་ཨ་ནི་གྲོང་ཁྱེར། ང་བསྡད་མྱོང་ཡོད། དེ་ང་བསྡད་མྱོང་ཡོད། དེ་འདྲ་བསྡད་པ། གླང་ཆེན་གྱི་དེ་རྩིབ་མ་ཞིག་མེད་པས་སྙིང་རྗེ་དཔེ་སྐྱོ་འདུག་བར་ས་ར། དེ་ནང་ལོགས་ཐིམ་འདུག་བར་ས་ར། འདྲ་བྱས་གླང་ཆེན་མང་པོ་ཅིག་འོ་འདུག་སེ་ད་མི་གླིང་གི་རེད་པ། ཡིན་ནའི་ལས་གླང་ཆེན་གྱི་གཟུགས་པོ་དང་དེ་ཚོ་འདྲ་ལས་ད་སེམས་ཁམས་དང་འདྲ་ལས་སྐྱོན་རྒྱབ་དང་དོ་མི་ཚེ་གཅིག་བཅུག་བྱས་འོ་མ་རེད། གླང་ཆེན་མང་པོ་ཅིག་དང་དོ་རང་ཤི་དང་འདྲ་རྒྱབ་ཞིག་རེད་ས། བྱས་ཙང་ཕ་གིར་འོ་འདྲ་ཤ་མོ་འདྲ་ཞིག་འདུག་ཁོས་གླང་ཆེན་ལ་གཡོ་ཅིག་ཡག་པོ་བྱས་ཀྱི་འདྲ་ཉེས་རྡུང་མ་བཏང་བྱས་འདྲ་ཅིག་འདུག་ཨ་ཅིག་གཏོང་དགོས་སོང་། རེད་རེད་རེད། དངོས་གནས་རྗེས་མ་ངས་ལས་ང་ལས་འགྲོ་ཡ་བཟོ་ཞིག་འདུག་ད་ང་དངོས་གནས་གླང་ཆེན་བསྡད་དུས་ཙམ་པ། སྐྱིད་མོ་འདུག་ཕ་གིར་ཐེ་ལན་ལ་རེད། སྐྱིད་མོ་ང་ཟ་རོགས་བྱེད་ཀྱི་དངོས་གནས་ང་རིག་རོགས་བྱེད་ཀྱི་ད་དུང་ང་ལག་པ་གཅིག་གིས་ཁ་པར་གི་བརྙན་ཐུང་པར་བསྡད་པ་རེད་བ། ཁ་པར་ཟ་གི་རེད་བསམ་ཅིག་བཤད། སོ་སོ་མི་གཉེར་མ་ཟ་རོགས་བྱེད་ག་རེ་ཟེར་ན་ཕ་གི་ང་ཚོ་འདི་འདྲ་ཅིག་རེད་ཤག་ང་ཚོའི་ཕ་གིའི་གླང་ཆེན་ཞོན་ས་དེ་གྲོང་ཁྱེར་ནང་ལོགས་ཞོན་བཅུག་མི་འདུག་ཁོ་ཚོ་ཕ་གིའི་ས་ཅིག་འདུག་ས་འདི་ནང་ལོགས་དེ་འདྲ་ཤག་ས་བཅུག་བོར་བྱ་མ་ཆོག་ཁང་པ་ལས་མི་འདུག་ཕ་གིའི་གླང་ཆེན་འདི་ཞོན་བྱས་འདྲ་སྐོར་རྒྱབ་བྱས་ཁྲིད་འགྲོ་གི་ས་འདི་ནང་ལོགས་དེ་ལྕང་མ་དང་དེ་འདྲ་བ་རུ་དེ་ཁྲིད་འགྲོ་འདུག་ཁོའི་ས་དེ་དེ་འདྲ་འདི་པའི་ཡར་ཕྱིན་མར་ཅིག་ཕྱིན་འདི་འདྲ་རྒྱུག་བྱེད་ཀྱི་བྱེད། ང་ཕར་ཟ་རོགས་བྱེད་ཀྱི་མི་སྲིད་ག་ནས་མ་འོ། འོ་རེད་འོ་རེད་འོ་རེད། ཨ་ནི་ལམ་ཁ་རིང་དུ་འདུག་གླང་ཆེན་གྱིས་ནི་ཧ་གོ་མ་རེད་པ། གླང་ཆེན་གྱིས་གང་དེར་མི་ཟ་རོགས་མེད་ཁར་ཧ་གོ། ཁོ་མཚམས་རེ་ཡང་ལམ་ཁ་འགྲོ་སྟངས་ནོར་བྱས་ལམ་ཁ་དེ་གཟར་པོ་འདི་འདྲ་གང་ཡར་ཁྲིད་འགྲོ་གི་འདུག་ང་མར་ཟ་རོགས་བྱེད་ཀྱི་འོ། ང་མར་ཟ་རོགས་བྱེད་ཀྱི་འདུག་འོ་ཡིན་མཐོ་པོ་ཞིག་ན་འདུག་མཐོ་པོ་རྒྱག་འདུག་རེད་པ། ཨ་ལགས་འདི་ལྟ་ད་དེ་ཡོད་དུ་འདུག་འདི་ཆུང་ཆུང་རེད་བྱས་ནི་རེད་པ། ཨ་ལགས་ཅིག་གིས་གང་ལ་ག་རེ་ཞིག་མེད་ཧ་གོ་བ་མ་རེད་པ། ཨ་ལགས་ཟེར་ཡ་ཕྱིན་མ་ཕྱིན་ལྟས་ད་འདུག་གང་ཅི་དེ་ནས་ཅི་ཞིག་གི་རེད། ད་དུང་ཁོ་ལ་ངང་ལག་དེ་ཡག་འདུག་འགྲོ་གི་འགྲོ་གི་ཟེར་ཁོ་ལ་དེ་འདྲས། ཁོ་ལ་ངང་ལག་དེ་ད་ཁོས་ཟ་གི་ཡོང་རྒྱག་རེད་འདུག་དེ་འདྲས་བྱས་འདུག་གླང་ཆེན་ཟ་དངོས་གནས་བྱས་ན་སྤྱང་པོ་སྤྱང་པོ་རེད་ཟེར། གྲོང་སྲོག་ཆགས་ནང་ལ་རེད། རེད་རེད་རེད། དེ་དང་འདྲ་ཡི་ཡུལ་ལྗོངས་དང་འདྲ་མང་པོ་འདུག་སྤྲེའུ་སྤྲེའུ་གི་དགོན་པ་ཅིག་ཡོད་བསམ་གྱི་ཕ་གི་བོ་ཁ་ལ་ལ་རེད། ཕ་གི་ཅག་ཏུ་མ་འདུག་ ཆ་ད་མ་འདུག་རེད། རེད། ཕ་གི་དེ་མཆོད་རྟེན་དང་ང་ཕ་གི་སླེབས་ཡོད་ས་མ་རེད། ཕ་གི་ལ་དེ་རེད། བོད་ཆས་ཏོག་ཙམ་ཞིམ་པོ་འདྲ། ངའི་མཆོད་རྟེན་དང་ ཡིན་རྒྱུ་རེད། ད་ཕ་གི་ང་སླེབས་མི་འདུག་ངས་ད་དུང་གྲོང་ཁྱེར་གཞན་པ་ལ་མེད་འགྲོ་བསམ་བྱུང་། ཡ་ཡ་ཡ། འདི་དུས་ཡང་རང་གི་བརྙན་ཐུང་ཡག་པོ་ཞིག་ཕབ་ཤག་བསམ་སོང་ཡང་མཆོད་རྟེན་འདི་ནས། རེད་བ། པ་བས་འདི་ངས་པ་ད་པ་འདི། འདི་ང་ཚོ་ ཁེར་ཅན་བཞག་ནས་ར། ཁེར་ཅན་ཟེར་ཏེ་ང་དངོས་གནས་པ་ཤིང་མེད་ད། ངས་ཞེ་དྲག་པ་ཤིང་མེད། ཕ་གིར་འགྲོ་ཁ་ར་བྱས་དེ་ལ་དངོས་གནས་ང་ཡང་རླུང་རྟ་ཞིག་ན་རྒྱུག་ཤག་ག་རེ་ཟེར་ན་ཕ་གིར་པ་ཆོག་མི་འདུག་དངོས་གནས་བྱས་ན་རུ་ད། ཕ་ནས་ཡར་འཛེག་དུས་ཙམ་པ་དེ་འདི་བྱེད་ཀྱི་ཁོ་ཚོས་ཟེར་ན། འདར་དབྱངས་དང་དེ་འདྲས་མེད་པའི་ནོར་རྟགས་བརྒྱབ་འདུག་ཨ། འདར་དབྱངས་དང་དེ་འདྲས་གང་དེ་འདྲས་ཆེད་དུ་པ་ཆོག་མ་ཆོག་ས་ཞིག་ད་ང་སྤྱང་པོ་ར་ཞིག་འཁྲབ་པའི་ང་ཕ་གིར་འདྲས་འདྲས་པར་ཆས་ཅིག་འདྲས་རྐྱང་རྐྱང་འགྲོ་དུས་ཙམ་པ་དེ་ཕ་ནས་ལྟ་མཁན་མི་འདུག་ཨ། ཁོ་ཚུར་འོང་དུས་ཙམ་པ་དེ་ལམ་སང་ཕ་གིར་མཆོད་རྟེན་གང་དེ་དལ་པོ་ཅིག་འདུག་ཅོག་གེ་དལ་པོ་རྒྱུག་འདུག་བསམ་མཆོད་རྟེན་བྱ་རུང་ཁ་ཤོར། འོ་འདི་རེད། མཆོད་རྟེན་བྱ་རུང་ཁ་ཤོར། མི་དེ་དལ་པོ་རྒྱུག་འདུག་བསམ་བྱས་བཞག་ཞིག་འདུག་ཁོས་སྐད་ཟུག་མི་འདུག་འདི་ནས། ད་དེ་ ཁོ་ང་ཡང་མདོག་ཁ་པོ་ར་ཞིག་གཏོང་བ་འདྲ། འདི་འདྲ་ཟེར་ངས་སྐོར་ཅིག་བརྒྱབ། བརྙན་ཐུང་པར་བཞག་འདི་འདྲ་པར་མ་ཤོག་གང་དེ་པར་བྱུང་མི་འདུག་དངོས་གནས་པར་པར་བ་པར་ར་རྒྱབ་ནི་ར་ཞིག་མ་ཤོག་བརྙན་ཐུང་འདི་འདྲ་པར་པར་ཁོས་ཞིག་ན་ཟུག་གི་བི་གེ། དངོས་གནས་ཤེས་ང་ད་དུང་གལ་སྲིད་ཕྱིན་ན་ད་དུང་直播་རེ་བྱས་ཐད་གཏོང་རེ་བྱས་བྱ་བར་བསམ་ཁྱེད་རང་ཚོ་དེ་སྟོན་ཆེད་དུ་སྟོན་ཡ་མེད། རེད། འདི་འདྲ་བྱས་འགྲིག་རེད། ཨ་ཅག་རང་ཐད་གཏོང་བྱེད་ནས་ཡིན་ན་ཕ་གིར་ཁྲིད་དེ་བ་དེ་ཆུ་བཏུང་ས་དེ་འདྲ་ས་ཞིག་འདུག་ཐོག་བརྩེགས་གཉིས་པ་གསུམ་པ་འདི་བ། ཐོག་བརྩེགས་གཉིས་པ་གསུམ་པ་འདི་བ་ག་ནས་འཛེག་ཕ་གིར་ཁོ་ཝ་ཅི་བཏུང་ཡ་ཡིན་ནའི་འདྲ། ཁོ་ཧྥེ་བཏུང་ཡ་ཡིན་ནའི་འདྲ། དེ་ཚོ་ཅིག་ཚད་དང་འདྲ་སུ་ཁོ་ཚོའི་ཕ་གིར་ཤེལ་སྒོ་ནས་མར་ལྟ་ཡ་འདུག་ཕ་གིར་ཡག་པོ་ཞིག་འདུག་དུས་ཙང་ངས་ཅིག་མཐོང་བྱུང་། རྒྱབ་ལྗོངས་འདིར་བ་ཕར་ཕར་འདུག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 ་དེ་འདྲ་འདུག་དེ་འདྲ་ཅིག་ཚད་དང་། ད་གང་ལ་ཕ་ནས་ཐད་གཏོང་བྱེད་ན་ལས་ཡག་པོ་ཅིག་མཐོང་ས་རེད། ཆ་ཚང་ཡག་པོ་ཞིག་མཐོང་ས་རེད། ཡིན་ཤག་ག་བ་མི་ལམ་སང་ཁོ་ར་ཧ་གོ་ཡ་འདྲ། རྒྱུ་ལོ་ད་བ་ར། རེད། ངས་དེ་དུས་ཙམ་པ་པར་ཡག་དེ་ག་རེ་བསམ་བྱུང་ཟེར་ན་མཆོད་རྟེན་བྱ་རུང་ཁ་ཤོར་ད་ང་ཚོའི་དངོས་གནས་སུ་བོད་རིགས་མང་པོ་ཅིག་གི་ངོས་ནས་བཤད་ན་རྩ་ཆེན་པོ་འགྱུར་རེད་བ། རྩ་ཆེན་པོ་ཞིག་ཅིག་རེད་འོང་། བསམ་པ་ལྷུན་གྲུབ་རེད་བ། བསམ་པ་ལྷུན་གྲུབ་བྱུང་གི་རེད་ཟེར་ད་རྦད་དེ་མཐོང་ཆེན་འགྱུར་བྱེད་ཀྱི་རེད་བ། ཨ་ནི་དེ་འདྲ་ཅིག་པར་ན་ཡག་པོ་འདུག་བསམ་རེད། ད་དངོས་གནས་བྱས་ན་ཡང་བཀག་གི་རེད། ཉག་གུ་ད་འདི་ཏོག་ཙམ་བཀག་གི་རེད་བ། ད་ཡང་གི་ཡིན་ན་ད་བཀག་པའི་བཟོ་བྱེད་ཀྱི་རེད་བ། དེ་ལས་ད་ད་པར་ཅིག་བསྐུར་བཞག་ཡང་མི་མང་པོ་ཅིག་མཐོང་ན་ཡང་རྟེན་འབྲེལ་རེད་བ། དངོས་གནས་རེད། དངོས་གནས་རེད། རྩ་ཆེན་པོ་རེད་བ། ཡིན་ནའི་ལས་ད་ཡང་ང་ཚོ་སྐོར་ར་རྒྱབ་བསྐུར་བཞག་ངས་བལ་ཡུལ་བདེ་མགྱོགས་འདྲ་གི་ལས་ང་ཚོ་ལྷ་ས་ནས་ཡོང་པ་ཡང་ན་དབུས་གཙང་ནས་ཡོང་པ་ལབ་པ་རེད་བ། ཨ་ནི་ང་ཚོ་འདི་ཆོག་གི་འདྲ་བྱིན་ནོ་ད་ཡོད་རེད་བསམ་གྱི་གོས་ལོག་ད་འདྲ་ག་ལ་ཨུ་ཐུག་སུ་ཐུག་སུ་ཐུག་ཅིག་འདི་རེད། ང་ལས་དངོས་གནས་འདི་ག་འདྲ་ལབ་རེད། ང་དུས་ཙང་དུ་འདི་དྲན་གི། ཕ་གིར་རྨོ་ལགས་ཅིག་འདུག་རྨོ་ལགས་ཟེར་ཅིག་འདུག་ཕ་གིར་འདི་སྐྱོ་བོ་རེད། ཕུག་རོན་ལབ་དགོས་རེད་པས། ཕ་གིར་བྱ་དེ་འདི་ལ་བྱ་དེ་མང་པོ་ཅིག་མི་འདུག་བས། ད་ཕུག་རོན་ཟིན་རྒྱུ་རེད་པ། ཕུག་རོན་ཟིན་བསམ་ཞིག་ད་ལྟ་ཉ་དེ་ཡི་གེ་བཟོ་ཅིག་ཆགས་སོང་། ནོ་འདི་རེད། ཡི་གེ་བཟོ་ཆགས་སོང་། ཁ་སྐད་དེ་ངས་ཧོབ་དང་འདི་ཆགས་སོང་། ག་ད་ཕ་གིར་བྱ་དེ་མང་པོ་རྒྱུག་འདུག་ཨ། ཕ་གིར་འདི་བྱ་འདུག་བྱ་དེ་ལ་འདི་ཡ་འདུག་བྱ་དེ་ཟིན་ལ་ད་བྱིའུ་ལབ་ན་ཡོང་འདུག་བྱིའུ། བྱ་དེ་ལ་ད་ཨ་ཡ་དངོས་གནས་ངས་ང་དངོས་གནས་མཚམས་རེ་ཡི་གེ་འདི་མང་པོ་རྒྱུག་ཤེས་ར་ཁ་སྐད་འདི་ནོར་འགྲོ་གི་བྱེད་པས་བྱིའུ། བྱིའུ་མེད་པས་དེ་གས་མང་པོ་རྒྱུག་འདུག་ཨ། ཁོང་ཚོ་ལ་དེ་ང་ཨང་གུ་ཨོ་ཨང་གུ་ཨང་གུ་ཟེར་ན་འགྲིག་རེད་རེད། ཨང་གུ་ཨང་གུ་རེད། ང་དངོས་གནས་མཚམས་རེ་བརྗེད་འགྲོ་གི་ལ་ཟེར་གས་འགའ་ཤས། དངོས་གནས་བརྗེད་འགྲོ་གི། བྱིའུ་དེ་གས་ཨང་གུ་དེ་གས་ལ་མེད་པས་ལྟོ་དེ་ཡག་འདུག་དེ་གས་དེ་འདྲའི་རྨོ་ལགས་འགའ་ཤས་ཀྱིས་དེ་འདྲའི་ཁོང་ཚོས་རང་ལ་སྤྲད་ཀྱི་འོང་། ཁོང་ཚོས་འབྲུ་དེ་འདྲ་རང་ལ་སྤྲད་ཀྱི་རང་དེ་དངུལ་སྤྲད་འོང་མི་འདུག་བབ་ཆ་ཅིག་ཙམ་ལེན་བྱས་དེ་འདྲ་སྒུག་དང་བྱིའུ་མང་པོ་རྒྱུག་འདུག་ཁུ་སྐྱོག་དེ་བ་ཕ་གིའི་མཆོད་རྟེན་གྱི་ཟུར་དེ་བ་ཁུ་སྐྱོག་དེ་བ་བྱིའུ་མང་པོ་རྒྱུག་འདུག་ཕ་གི་ལས་ད་ག་ད་བརྙན་ཐུང་པར་ཡག་སོགས་དེ་འདྲ་ལས་སྙིང་རྗེ་མོ་རྒྱུག་ཁོབ་ཏག་འདུག་སྤིར་བྱས། སྙིང་རྗེ་མོ་བྱས་ན་ཡོང་པ། དེ་འདྲ་བྱས་ཡག་འདུག་སྙིང་རྗེ་མོ་རྒྱུག་འདུག་ང་ལས་དུས་དུས་ཀྱི་པར་རྒྱུག་བསམ་བྱུང་བ་ནི་འདི་བྱ་དེ་ཡིན་ན་འདི་ག་རེ་ཨང་གུ་ཡིན་ན་ཁ་སྐོར་ཉན་རོགས་བྱེད་འདུག་དེ་འདྲ་བྱེད་ཀྱི་རེད་འོང་ནས། མཚམས་རེ་ཁོ་མི་མང་པོ་རྒྱུག་མཐོང་བ་ར་ཁོ་བློ་ཁོག་ཆེན་པོ་རྒྱུག་ཆགས་འགྲོ་འདུག་ཨོ་དེ་ཆ་ངས་བསམ་པ་ཁོ་ཚོ་མི་དེ་ཞི་བ་རེད་ཟེར་མི་དེ་ཅག་ཞི་རུང་འདུག་རྐང་པའི་ཞོར་དུ་བ་ད་རེད། ཁོ་མི་མང་པོ་མང་པོ་དང་མཐོང་བ་ར་བ། ཁོ་ཁོམ་པ་འདྲ། དེ་རྒྱུག་ཆགས་འགྲོ་གི། ཨོ་རེད་ཤག་རེད་རེད་རེད། ཁོ་རྦད་དེ་ཁོམ་འདྲ། རེད་རེད། འདི་ག་རེ། ཐའི་ལེན་དང་འདྲ་ཕྱིན་ན་ཡང་ཆོས་ཀྱི་འདུག་བ་ལ་ཁྱད་ཆོས་རེ་ཞིག་འདུག་བ་རང་གི་བལྟས་ན། ཐའི་ལེན་ལ་ཡོད་རེད་ད། ཐའི་ལེན་ས་ཆ་འདི་ང་ཚོ་བོད་རིགས་ཀྱི་ས་ཆ་དང་འདྲ་པོ་རྒྱུག་འདུག་ངས་བལྟས་ར། ག་རེ་ཟེར་ན་ཁོ་ཚོ་དེ་འདྲ་རེད་ཤག་ཟ་ཁང་ནང་ལོགས་འདི་བ་དེ་མཆོད་རྟེན་དང་མཆོད་རྟེན་ཟེར་ག་རེ་ཟེར། ཟ་ཁང་ནང་ལོགས་འདི་དེ་འདྲའི་ལྷ་སྐུ་དང་དེ་འདྲའི་པར་དང་དེ་འདྲའི་བཞག་དགའ་པོ་ཡོད་རེད་པ། ང་ཚོ་ཡིན་ན་ཁོ་ཚོ་ལ་གཅིག་པ་གཅིག་རྐྱང་རེད་ཤག་ཁོ་ཚོའི་ཟ་ཁང་དེ་འདྲའི་ནང་ལོགས་དེ་མང་པོ་ཞིག་འདུག་དེ་འདྲའི་ང་ཚོ་འདྲ་པོ་རྒྱུག་འདུག་དེ་ནས་ད་གཤིས་ཀ་དང་དེ་འདྲའི་ཐོག་ནས་བཤད་དགོས་ན་ད། མི་མང་པོ་ཅིག་གིས་ཐའི་ལེན་མི་ཕར་ལྟ་དུས་ཙམ་པ་ཞེད་སྣང་ཚ་པོ་རྒྱུག་མཐོང་གི་ཟེར་འདུག་ད་ཁོ་ཚོ་ཡིན་ན་གསར་འགྱུར་ལ་བལྟས་དེ་འདྲ་མང་པོ་ལྟ་གི་ཡོད་རེད་པ། ད་ང་ཡིན་ན་ནི་ང་དངོས་སུ་ཕ་གིར་སླེབས་བྱས། ཐའི་ལེན་མི་དེ་ག་གཤིས་ཀ་ཡག་པོ་འདུག་བསམ་གི་ངས་ཕར་བལྟས་པ་རེད་པ། ད་གཅིག་དེ་ཁོ་ཚོ་ཆོས་ལ་དད་པ་བྱེད་ཀྱི་ཡོད་རེད་པ། གཉིས་དེ་ཁོ་ཚོ་ད་དེ་ལས་ཀ་སྙིང་རྗེ་མོ་རྒྱུག་འདུག་རེད་པ། ད་དེ་དངོས་གནས་རྫུན་མ་བཤད་མེད་ད་ཡང་། ཁོ་ཚོའི་བུ་མོ་དེ། སྙིང་རྗེ་མོ་ཞེ་པོ་འདུག་ད་དེ་ངས་རྫུན་མ་བཤད་མེད། ད་ང་ཕོ་གཅིག་རེད། སྐད་ཆ་དེ་བཤད་ན་དེ་ངས་དངོས་གནས་ང་ས་ཆ་མང་པོ་ལ་སླེབས་མྱོང་ཡོད། དེ་ལས་ང་གནམ་གྲུ་མར་བབས་པ་ནས་བྱས་དངོས་གནས་ང་དེ་འདྲ་མང་པོ་མཐོང་མྱོང་མེད། གྲོགས་པོ་ཚོ་རྫུན་མ་བཤད་མེད། མང་པོ་དེ་འདྲ་མཐོང་མྱོང་མེད། སྔོན་ལ་གནམ་གྲུའི་ནང་ལོགས་དེ་གནམ་གྲུ་ཞབས་ཞུ་བྱེད་མཁན་དེ་མེད་པས། ཞེད་སྣང་འདུག་ཡ་རབས་ཚ་པོ་རྒྱག་འདུག་ལ། གུས་ཞབས་ཚ་པོ་རྒྱག་འདུག་ལ། སྙིང་རྗེ་མོ་རྒྱག་འདུག་དེ་ནས་མར་སྤྱིར་བཏང་མཐོང་རྒྱུ་མང་ཆེ་ས་དངོས་གནས་སྙིང་རྗེ་མོ་རྒྱག་འདུག་རྣམ་པ་ཡག་པོ་རྒྱག་འདུག་དེ་ང་བག་ཆགས་ཟབ་པོ་ཞེད་སྣང་སྤྲད་བྱུང་། ཐའི་ལན། ཐའི་ལན། ཐའི་གོ། ཐའི་གོ་ཟེར་བ་རེད། ད་ཐའི་གོ། ཐའི་ལན་ཟེར་ན་ཐའི་གོ་ཟེར་བ་རེད། དབྱིན་ཇི་ཐའི་ལན་ཟེར་བ་རེད་པ། ད་བོད་སྐད་ནས་ཐད་ཀར་སྐད་སྒྱུར་བྱས་ན་ཐའི་ལན་ཟེར་ཞིག་མེད་པས། དེ་འདྲ་ཤེས་དགོས་རེད། གཅིག་བྱས་ན་རང་ཐའི་གོ། རང་སོ་སོ་ཡང་དགའ་ཕྱོགས་རེད་ཞིག་མི་འགྲོ་འདྲ། ད་ཨ་ཅག་ལགས་ཕ་གིར་སླེབས་ད་ངས་སྐད་ཆ་ལ་མོས་མཐུན་བྱེད་ཀྱི་རེད། དངོས་གནས། སྣང་དག་མི་དགོས། ག་རེ་དངོས་གནས་མོས་མཐུན་བྱེད་ཀྱི་རེད། ཁོང་ཚོ་མང་ཆེ་ཚོ་གདོང་སེར་པོ་རེ་བྱུག་གི་རེད་ད། ད་གདོང་ཁ་ནས་བྱུག་གི་ཡོད་རེད་པ། འདི་རེད། ད་ག་རེ་ཟེར་ད་ལྟ་མང་ཆེ་ཚོ་བྱུག་གི་རེད་པ། ཁོང་ཚོ་གདོང་ཁ་ནས་དེ་འདྲ་བྱུག་ཡག་སོགས་བྱུག་གི་རེད་པ། གང་ལྟར་བྱུག་བྱས་དཀར་པོ་ཆགས་པ་ཡིན་ན་ནི་དངོས་གནས་དཀར་པོ་ཡིན་ན་ནི་ཧ་གོ་མ་སོང་། གང་ལྟར་ཕར་རྣམ་པ་ཡག་པོ་རྒྱག་འདུག་དེ་དངོས་གནས་རེད་ཤག་རེད་ཤག་ད་དུང་ཁོང་ཚོའི་བུ་མོ་དེ་གའི་ཚོ་མིག་དག་ནས་ཆེན་པོ་ཞིག་འཛུམ་ནོ། ཕྲུ་གུ་དག་དེ་ཚོ་སྙིང་རྗེ་པོ་ཞིག་འདུག་ད་ལྟ་རྣམ་པ་དེ་དངོས་གནས་གཅིག་འདུག་ཁོང་ཚོ་ནོ་འདི་ཡོད་རེད། ཨ་ཅག་འདི་ཐེ་ལན་སླེབས་ན་འདི་ད་པར་རྒྱབ་ད་དངོས་གནས་ཆབ་ཚ་རྒྱུ་རེད། མའེ་ཏང་ལའོ་མེད་པས། མའེ་ཏང་ལའོ་གི་བི་གི་ཁོའི་འདི་འདི་འདྲ་རེད། ཆ་ཆ་རྒྱག་རྒྱུ་འདི་འདྲ་རེད། མའེ་ཏང་ལའོ་གི་འདི་འདྲ་རེད། ཁོའི་རྣམ་པ་དེ་འདི་འདྲ་རེད། འཛམ་བུ་གླིང་ཁ་ནས་ཕི་གི་ཐེ་ལན་གི་གཅིག་པོ་ལས་མ་རེད། འོ་ཐེ་ལན་གི་མའེ་ཏང་ལའོ་གཅིག་པོ་གི་འདི་འདྲ་ཅིག་རེད། ཁོའི་ནམ་རྒྱུན་ཐེ་ལན་གི་མའེ་ཏང་ལའོ་ནང་ལོགས་དེ་ཁོ་ཚོ་ཁོ་ཞའོ་ཁྲོ་དང་འདྲ་པོ་ཡོད་རྒྱུ་ཞིག་མེད་པས། ཨོ་དམར་མོ་དེ། སྐྲ་དམར་མོ་ཆེན་ཁྱོད་ཅིག་དང་། ཨོ་དམར་མོ་ཆེན་ཁྱོད་ཅིག་དང་། ཁོ་ནག་པོ་ཅིག་ཁོས་འདི་འདྲ་ཅིག་བྱས་བསྡད་འགྱོ། མའེ་ཏང་ལའོ་རེད། མའེ་ཏང་ལའོ། ག་འདྲ་ཅིག་མ་རེད། མའེ་ཏང་ལའོ་རེད། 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 མའེ་ཏང་ལའོ། ག་འདྲ་འཛམ་བུ་གླིང་ག་འདི་ཁོའི་བི་གི་གཅིག་པོ་རེད། འདི་འདྲ་རེད། ཆར་གི་ཉན་འགྱོ་འདི་འདྲ་རེད། འོ་མི་མང་པོ་ཅིག་བི་གའི་པར་རྒྱག་གི་ངས་ག་རེ་ཡིན་ན་བསམ་བྱུང་། ངས་ཕར་ཅིག་ལྟ་ག་ཕྱིན་པ་མིན་པ། ཁོ་ལ་ཁོ་འདི་འདྲ་བྱེད་འགྱོ་རེད། ཁོས་འདི་འདྲ་བྱེད་འགྱོ་རེད། འདི་པར་ར་རྒྱབ་དང་དངོས་གནས་ཁྱད་ཆོས་ཆེ་ན་འདུག་ཡ་ཡ་ཡ། འདི་ག་བ་འདུག་འདི་གྲོང་ཁྱེར་ག་བ་རེད། ང་པེང་ཁོག་ལ་མཐོང་བྱུང་། པེང་ཁོག་ལ། པེང་ཁོག་ལ་མཐོང་བྱུང་། ད་ཁོ་ག་འདྲ་མའེ་ཏང་ལའོ་ཅིག་ད་མང་ཆེ་ས་ལ་འདི་འདྲ་འདི་ཡོད་པ་འདྲ། འདི་ཡོད་པ་འདྲ། བྱས་ཙང་འདི་འདྲ་ཡིན་ས་རེད། བུ་ཅི་ཏའོ་ས་འདི་འདྲ་འདི་ཁྱད་ཆོས་ཆེ་ན་འདུག་ད་བུ་ཅི་ཏའོ་ས་འདི་སྔོན་མ་ངར་པོ་རྒྱུ་ཡོད་རེད་ཟེར་གི། ད་ཁོང་ཚོས་བཤད་ཡག་ལ་རེད་ད། ག་རེ་ཟེར་ན་སྔོན་མ་བུ་ཅི་ཏའོ་ས་འདི་ད་ཁོ་ཐེངས་དང་པོ་འཕེལ་རྒྱས་བྱེད་དུས་ཙམ་པ་དེ་ད་ཁོ་ཁོར་ཡུག་དང་གང་ཅིའི་ཐོག་ནས་ཡག་པོ་རྒྱུ་ཡོད་པ་འདྲ་དང་། འདི་ནས་སྐད་གྲགས་ཕྱིན། འཛམ་བུ་གླིང་ནང་ནས་སྐད་གྲགས་ཕྱིན། འཛམ་བུ་གླིང་གི་ཡུལ་སྐོར་བ་མང་པོ་ཅིག་ཚུར་ཡོང་གི་ཡོད་པ་འདྲ་དང་། ཁོ་ཁོར་ཡུག་འདི་ལ་སྡུག་རུ་ཕྱིན་ཡོད་ས་རེད། ཆུ་དང་འདི་ག་ཚང་མ་བཙོག་རུ་ཕྱིན། དེ་འདྲ་ཡག་པོ་བྱས་ཙང་ཆགས་མེད་པ་འདྲ། འོ་དེ་ད་དེང་སང་ལོ་འདི་བར་ཡིན་ན་པ་ཐི་ཡ་དེ་ཡག་ཤོས་རེད་ཟེར་གི་ད། འོ་དེ་ང་བུ་ཅི་ཏའོ་ལ་ཕྱིན་མེད། སྐུ་མདུན་པ་ཐི་ཡ་ལ་ཕྱིན་པ་རེད། དེ་འདྲ་རེད། ཕྱིན་པས། པ་ཐི་ཡ་དེ་ད་པ་ཐི་ཡ་ལ་ཕྱིན་པས། བུ་ཅི་ཏའོ་ལ་ཕྱིན་མེད། དེ་འདྲ་རེད། ངས་ཕ་ད་པ་ཐི་ཡ་ལ་ཕྱིན་ན་ཡག་ཡོད་ས་རེད་བསམ་གི། ག་འདྲ་བྱས་ན་ལས་འདྲ་པོ་འདྲ་པོ་རེད་བ། དངོས་གནས་བྱས་ན། རེད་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 རེད། ཚང་མ་རྒྱ་མཚོ་གཅིག་རེད་རེད་བ། ས་ཆ་གཅིག་ལ་མི་མང་པོ་རྒྱུག་ཕྱིན་ན་དངོས་གནས་ཁོ་ཆུ་བཙོག་རུ་ཆགས་འགྲོ་གི་འདུག་ཆུ་བཙོག་པོ་དང་དེ་འདྲ་ཆགས་འགྲོ་གི་འདུག་འཕྲོ་བརླག་བཏང་བས་ཟེར་རེད། ལྷག་པར་དུ་རྒྱ་མཚོ་དང་འབྲེལ་བ་ཕར་རང་བྱུང་ཁམས་ཀྱི་སྙིང་རྗེ་པོ་འདྲ་བྱས། རེད། ལ་ཙི་དང་འདྲ་གད་སྙིགས་རྒྱུག་མང་པོ་བཞག་རེད། འོ་ང་མདོ་སྐད་ཅིག་དྲི་ཡ་ཡོད། ཨ་ཅག་རང་དེ་ཨ་མི་རི་ཀ་དང་དེ་འདྲ་ཕྱིན་པ་རེད་བ། རྒྱ་མཚོའི་འགྲམ་དེ་སླེབས་མྱོང་བ་རེད་བ། རྒྱ་མཚོའི་འགྲམ་དེ་རྒྱ་མཚོ་རྦད་དེ་སྔོ་ཐིང་ཐིང་དེ་འདྲ་མཐོང་མྱོང་ཡོད་པས་ཨ་ཅག་རང་། རྒྱ་མཚོ་སྔོ་ཐིང་ཐིང་དེ། དྭངས་གཙང་ཁོ་རྦད་དེ་དྭངས་མ་དྭངས་རྐྱང་དང་སྔོ་ཐིང་ཐིང་དེ་འདྲ་ཕར་ལྟ་དུས་ཙམ་པ་ཁོ་རྦད་དེ་ག་འདྲ་ལབ་དགོས་རེད། ཅིག་ད་ཧ་ལས་པོ་ཞེད་སྣང་འདི་འདྲ་མཐོང་མྱོང་ཡོད་པས། འདྲ་ཞིག་ལ་མཐོང་མེད་ད། དེ་དུས་འདི་ཕར་ལྕགས་སྒྲོག་ད་ཡོད་ཀྱི་རེད། ག་ན་ང་ནི་མཐོང་མ་བྱུང་། ད་དངོས་གནས་ཨ་ཅག་གཅིག་པོ་མ་རེད་རེད་བ། ཐད་གཏོང་ཁང་ནང་ཡིན་ནའི་རེད། ད་ཁྱེད་རྣམ་པ་ས་ཆ་ག་པར་སླེབས་ནའི་རེད། ཁྱེད་རྣམ་པ་ས་ཆ་ག་པར་ཡོད་ནའི་རེད་རེད་བ། རྗེས་མ་དངོས་གནས་ཨོ་སི་ཁྲི་ལི་ཡ་རེད་མེད་པས། ཨོ་ཏ་ལི་ཡ་དང་ཤིན་ཤི་ལན། ཨོ་ཏ་ལི་ཡ་ཤིན་ཤི་ལན། ཕ་གི་རྒྱ་མཚོ་དེ་དངོས་གནས་ངས་སྔོ་ཐིང་ཐིང་དེ་འདྲ་མཐོང་མྱོང་མེད། སྔོན་པོ་དེ་འདྲ། ནས་ལྷད་མེད་དངོས་གནས་ཧ་ལས་པ་རྒྱུག་འདུག་དངོས་གནས་ཧ་ལས་པ་རྒྱུག་འདུག་ད་དེ་ག་རེ་ཡིན་རྒྱུ་རེད་ཟེར་ན། ཁོང་ཚོ་འདི་ད་སའི་གོ་ལའི་ལྷོ་སྣེ་ད་ནན་ཅི་འགྲོ་ད་ཐག་ཉེ་པོ་རེད་བ། མི་ཞེ་དྲག་ཡོད་མ་རེད་བ། ཁོའི་ཆུ་འདི་གའི་མང་ཆེ་ས་བཙོག་པོ་དེ་འདྲ་ཆགས་མི་འདུག་རྦད་དེ་སྔོ་རྐྱང་རེད་ཤག་ད་ཐག་རིང་པོ་ནས་བལྟས་པ་རེད་བ། ཁ་པར་གས་ཅིག་པར་པ་རེད་བ། དངོས་གནས་ལུས་ཅིང་བས་ད་ང་ཚོ་ནམ་རྒྱུན་ལུས་ཅིང་ཟེར་བ། ལུས་ཅིང་ཅིག་བས་ག་བས་བཟོ་ཞིག་འདུག་སྔོ་རྐྱང་བཟོ་ཞིག་འདུག་སྙིང་རྗེ་མོ་རྒྱུག་འདུག་དངོས་གནས། ད་དུང་ཁྲུང་རང་བྱེད་མཁན་འདྲ་ཨོ་ཙི་གྱུར་ད། ཀྱག་རེད། དངོས་གནས་ང་ལས་ཆུང་བ་རྦད་དེ་ངའི་དེ་སྐེད་པའི་སྒང་དེ་མ་སླེབས་འགྱོ་ལོ་ཆུང་ཆུང་བུ་དེ་འདྲ་བུ་གའི་ཁོ་ཁྲུང་རང་བྱེད་ག་འགྲོ་གི་དངོས་གནས། སྐྱིད་ལ་ང་ཁྲུང་རང་དང་འདྲ་སྐབས་འགྲོ་ཡོང་ནས། ཁོང་ཚོ་ཨ་ཡ་བུ་དེ་ག་ལས་རྫིག་གི་ཞིག་འདུག་ངས་དངོས་གནས་རྫུན་མ་བཤད་མེད་ད། དངོས་གནས་ཁོང་ཚོ་ཡག་པོ་རྒྱུག་འདུག་ཁོང་ཚོ་མི་ཚང་མ་ལོ་ལུས་སྦྱོང་བྱས་རྣམ་པ་སྐོར་གང་ཅིའི་ཐོག་ནས་རེད། ད་ངས་བུ་མོ་བཤད་དེ་ནས་ཡང་བུ་གཅིག་བཤད་ན་རེད་པ། ཡང་ང་ཚོ་བུ་མོ་གི་བཤད་མི་དེ་ག་ཉན་འདོད་ཡོད་རེད་པ། དངོས་གནས་བུ་དེ་ག་རྫིག་པོ་འདུག་དངོས་འབྲེལ་དངོས་འབྲེལ་བཟོ་གི་ཡོད་ད། ད་ང་ཡིན་ན་གཟུགས་པོ་མཐོ་ཚད་ད་སྨི་1.8་ཡིན་མིན་པ་ཟེར་ཅིག་ཡིན་པ། ང་རང་ཚོ་མཐོ་པོ་ར་འདུག་བསམ་གི་རེད་པ། ནམ་རྒྱུན་རྒྱལ་ནང་འགྲོ་ཙམ་པ། ཡིན་ནའི་ཨོ་སི་ཁྲི་ལི་ཡ་དང་འདི་པར་སླེབས་དུས་ཙམ་པ་དེ་དངོས་གནས་ ཁོང་ཚོའི་བུ་དེ་གི་མཐོ་པོ་རྒྱུག་འདུག་གཟུགས་པོ་མཐོ་ཅིག་བྱས། དེ་ནས་ཁོང་ཚོ་ལུས་སྦྱོང་བྱ་དགའ་པོ་རྒྱུག་འདུག་དཔེར་ན་བྱེ་མའི་ཐང་ག་དེ་ཕལ་ཆེ་བ་མེད་པས། ཕལ་ཆེ་བ་རྩེ་ཡ་དང་ཅིག་དང་། འདི་འདྲའི་བུ་དེ་འདྲ་མང་པོ་རྒྱུག་འདུག་ཨོ་ཁྲུང་རང་བྱེད་རྒྱུ་དེ། ཨོ་སི་ཊྲེ་ལི་ཡ་ལ་བྱེ་མའི་ཐང་ཅིག་སྐད་གྲགས་རྒྱུག་འདུག་བ། ཕ་གི་གང་དེ་རྦད་དེ་འདིར་ཤ་ཁྲུང་རང་བྱེད་ཀྱི། བརྙན་ཐུང་པ་ཡོད། ག་རེ་ག་རེ་ག་རེ་ས། པང་དེ་པང་དེ་ཟེར་དེ་རེད། པང་དེ་ཧ་དེ་རེད་ད། རེད། ཡིན་ནའི་ད་དུས་འདས་གནས་ཚུལ་ཅིག་ལྷག་པ་རེད་བ། དེ་ལས་ད་གང་ལྟར་ང་རྒྱབ་དེ་ཕྱིན་པས། ཁོ་གས་མི་འདུག་བོད་སྐད་པ། དེར་བྱས་ད་ང་ཐད་གཏོང་བྱས་བཅུག་མ་བྱུང་། ངས་ཐད་གཏོང་དུས་ཙམ་པ་བྱེད་རྩིས་བྱས་པ་ཡིན། དེ་ལས་ག་རེ་ཟེར་ན་ཁོང་ཚོས་བྱེ་མའི་ཐང་ང་དེ་བུ་མོ་དེ་ག་ག་འདི་གོན་དགོས་རེད་བ། དེ་བི་ཅི་ནི་ཟེར་ན་འདི་ག་གོན་དགོས་རེད་བ། ངས་བི་གའི་ཐད་གཏོང་འདྲ་ཟེར། ངས་ད་སྟོན་མེད། ང་ར་བི་གའི་སྟོན་ཧོར་མེད། ངས་འདྲ་བྱས་པ་ཁོས་བི་ནས་ཏོག་ཙམ་ཅིག་འཐུང་དགོས་པ་རེད་དང་བ། ཅོ་གི་ལམ་སང་ངས་ཐད་གཏོང་བཀག་ཞིག་བྱས་རྗེས་ནས་ང་པ་རམ་བྱུང་ངུ་ནས་མ་ཤོར་བི་གའི་ལས་སྙིང་རྗེ་མགྱོགས་འདུག་རྒྱ་མཚོ་དང་དེ་འདྲ་བྱས་ཁོང་ཚོ། ཁྲུང་རང་བྱེད་མཁན་དེ་འདྲ། དངོས་གནས་ཕ་གིའི་ཨ་ཅག་ཕ་གིའི་ཁྲུང་རང་བྱེད་དགའ་པོ་ཡོད་ན་ད་ཕ་གིའི་རྒྱུ་དང་དངོས་གནས་སྐྱིད་པོ་ཡོད་ས་རེད། དངོས་གནས་སྐྱིད་པོ་ཡོད་པ། ཞོགས་པ་ཡ་སི་ལང་ཡ་ཁྲུང་རང་པ་འདི་ཅིག་གིས་ཁྲུང་རང་བྱེད་མི་ལས་རེད་ཨང་། ན་བ་སྐྱིད་པོ། རེད་ཤག་རེད་ཤག་དངོས་གནས་རེད་ཤག་ཁོང་ཚོ་ད་དུང་ཁྲུང་རང་ལ་དགའ་པོ་རྒྱུ་འདུག་མི་དེ་གས། ཨོ་ཡིན་གྱི་རེད། ལོ་ཆུང་ཆུང་དེ་འདྲ་བུ་དེ་འདྲ་ཡིན་ན་ལས་ཕ་གིའི་ཁྲུང་རང་བྱེད་འགྲོ་གི། སྐྱིད་པོ་ལ་ཧང་གི། ཏི་པ་ཡང་ལས་ཁྲུང་རང་བྱེད་སྐྱིད་པོ་བྱེད་ཡོད་ར། སྐྱིད་པོ་ཡོད། ཤི་པ་ཡང་གི་རྒྱ་མཚོ་ལ་སྙིང་རྗེ་མགྱོགས་ཡོད་རེད། ད་ང་ད་དེ། པ་ས་ལོ་ན། རྗེས་མ་འགྲོ་ཡ་ཡིན་ད་རེད་བ། ང་ལས་ང་པ་ས་ལོ་ན། རྗེས་མ་འགྲོ་ཡ་ཡིན་ད། ད་ལྟ་ནི་ང་ལས་དུས་ཚོད་མ་རེད། མ་འོངས་པ་ལ་ཡིན་ད། མ་འོངས་པ་ལ་ཨ་ཅག་ང་གཉིས་ཤི་པ་ཡང་ཅི་ཅང་ངུ་གཉིས་མཉམ་དུ་ཕྱིན་གྲོགས་ཚོ་ར་བྱེད། གྲོགས་ཚོ་ད། ངས་སླེབས་ཐུབ་མེད་ངས་ལ་ཧ་གོ་མ་སོང་དེ་རེད། ད་ག་ད་མཇལ་ཐུབ་ན་ཡག་པོ་རེད་བ་ཟེར་ད། ངུ་གཉིས་འདི་དོན་དུ་ག་རེ་ཙུང་ཡི་ར་ཕའི་རྩིས་ཤོག་ག་ཆ་ག་ཆ་ཧོབ་ད་ལ། ཙུང་ཡི་ད། ང་འཁྲབ་རྩལ་མཁས་པོ་དེ་འདྲ་ཡོད་མ་རེད་ད་ཡང་། རྒྱ་རྒྱ་ཆེ། ང་ཡང་ལམ་སང་རྫུན་རྐུབ་སྡོད་ཡ་ཅིག་ཡོད་རེད་ད། ང་ལས་འོན་འདྲ་ཡིན། ཅིག་ཙི་ཀུར་བཤད་ཅིག་མེད། ལམ་སང་ཧོར་གེམ་ཤོར་འགྲོ་མེད་པ་འདྲ། རེད་ཤག་རེད་ཤག་རེད་ཤག་གྲོགས་པོ་ཤི་ད་ན་ལི་ཟ། གྲོགས་པོ་རང་གི་ལྟ་ན་ང་ག་དེར་དོ། ཨ་ཅག་ཧ་གོ་རེད། ཁོ་ཚོས་ཁོ་ཚོས་ད་དངོས་གནས། ཞི་གི་ཙི་མི་རེད་ཟེར། གཅིག་པུ་གཅིག་རྐྱང་ང་ལས་ཞི་གི་ཙི་ནས་རེད་ཟེར་གི། ངས་ཞི་གི་ཙི་ནས་ག་རེ་རེད་ལབ་པ་ཡིན་པ། ང་ཞི་གི་ཙི་སྐད་རྒྱབ་གི་ཟེར་གི། ད་དངོས་གནས་ངས་དེ་ལྷ་སའི་སྐད་རེད་བ་ཨ་ཅག་རེད་བ། ལྷ་སའི་སྐད། ད་གཙང་མ་གཙང་རྐྱང་ཡིན་ཟེར་ན་ར་ད་ཁོ་ཞི་གི་ཙི་སྐད་དང་འདྲ་པོ་ར་ཡོད་ར་མ་གཞི་ནས། ཡིན་ནའི་ང་དངོས་གནས་ལྷ་ས་ནས་ཡིན། གྲོགས་པོ་ཚོ་ཞི་གི་ཙི་ནས་མེད་དངོས་འབྲེལ། ང་ལས་འོ་འདུག་ས་ཨ་ཅག་ར་ཞི་གི་ཙི་སྐད་ཏིག་ཏིག་གི་ཡིན་ཟེར་ན་ཞི་གི་ཙི་མིན་རེད་ཟེར། ད་དུང་ཁོང་ཚོས་ང་རྒྱ་གར་མི་ཡིན་པས་ཟེར་གི་ད། ད་དེ་དངོས་གནས་ང་ཁོང་ཚོ་དངོས་གནས། ཁྱེད་རང་ཁྱེད་རྣམ་པའི་མིག་འཁྲུལ་པ་ཡིན་ན་ང་མིག་འཁྲུལ་པ་ཡིན་ན་དངོས་གནས་རེད་བ། ང་ནག་པོ་དེ་ག་ཚོད་མེད་ད་ཡང་དངོས་གནས་ང་དཀར་པོ་ཞེ་དྲག་མེད། དཀར་པོ་ཞེ་དྲག་མེད་དེ་རེད། ནག་པོ་དེ་ག་མེད་ད་ཡང་། དངོས་གནས་རྒྱ་གར་མི་ཡིན་པས་ཟེར་གི་ཉི་མ་གཅིག་མི་གཅིག་ག་སྐད་ཆ་བོད་རིགས་མི་རྒྱ་གར་མི་ཡིན་པས་ཟེར་ན་རང་དོན་ང་དོན་གོ་རེད། ག་རེ་ཟེར་ན་བོད་རིགས་མི་ནང་ལོགས་ལ་སྙིང་རྗེ་ཉི་མ་ནས་ཀྱི་རྒྱ་གར་བཤད་ཉན་རྒྱ་གར་མི་གྲབས་ཐུག་ལུབ་ད་སྙིང་རྗེ་སྐྱོ་བོ་བས་ད་རེད། ཧ་གོ་མ་སོང་མོ་འདྲེ། ང་ནི་ཀྲུང་གོའི་མི་ཡིན་ལབ་ཡ་ཅིག་མེད་པས། ཀྲུང་གོའི་མི་ཡིན་པས་ཟེར་གི་ད། ང་ལས་རྒྱ་གར་མི་དང་བལ་ཡུལ་མི་གྲབས་ཐུག་ཟེར། བལ་ཡུལ་དང་འབྲུག་པ་དང་དངོས་གནས་འདྲ་པོ་ར་ཞིག་འདུག་ངའི་ལས་པ་དང་ལས། ངས་བྱས་ནས་ལས་འདྲ་པོ་ར་ཞིག་ཁྱད་པར་ཤུགས་ཆེན་པོ་གང་ཡང་མི་འདུག་བ། མི་འདུག་མི་འདུག་མི་འདུག་བལ་ཡུལ་དང་འབྲུག་པ་དེ་གའི་དངོས་གནས་འདྲ་པོ་རེད་ཤག་ཨོ་རེད་ཤག་རེད་ཤག 口音真的像那边的藏族噻། ད་ངའི་སྐད་ལས་འདྲ་པོ་ཡོད་མ་རེད་གྲོགས་པོ་དངོས་གནས། ག་རེ་ཟེར་ན་ངའི་སྐད་དེ་ག་རེ་ཟེར་ན། དངོས་འབྲེལ་བཟོ་ཡོད་ད། ངས་ཕར་བལྟས་པ་རེད་བ། ངའི་སྐད་དེ་ལྷ་སའི་སྐད་གཙང་མ་གཙང་རྐྱང་རེད་ཤག་ད་ཁྱེད་རྣམ་པས་ང་ལ་ཚོར་སྣང་ཁྱད་མཚར་ཚ་པོ་དེ་འདྲ་བྱུང་ཡ་ཡ་ག་རེ་རེད་ཟེར་ན་ངས་ད་འདི་ཡིན་རྒྱུ་རེད། ང་བོད་སྐད་གཙང་མ་རྒྱག་གོ་ར་ཆ་ཚང་བོད་སྐད་རེད་བ། འཚོ་བའི་ནང་ལོགས་དེ་འཁྲིས་ལ་བོད་སྐད་གཙང་མ་གཙང་རྐྱང་ཆ་ཚང་ལ་མགོ་ནས་རྐུབ་བར་དུ་བོད་སྐད་གཙང་མ་གཙང་རྐྱང་བཤད་མཁན་ཉུང་ཉུང་རེད་བ། འདི་ཚོར་སྣང་ཁྱད་མཚར་པོ་ཅིག་སྤྲད་ཀྱི་མེད་འགྲོ་བསམ་གི་ངས་ཕར་བལྟས་པ་རེད་བ། མ་ཤོར་ངའི་སྐད་ཁྱད་མཚར་ཁྱད་འདུག་ཡ་ཅང་ད་ན། ཡག་པོ་ཞིག་ཅི་འདུག་རེད་བ། ད་ཡག་པོ་འདུག་ཡག་པོ་འདུག་དེ་ངས་ལ་ཕར་བཤད་དེ་རེད། ལྷ་སའི་སྐད་གཙང་མ་གཙང་རྐྱང་རེད་འདུག་བ། རེད་ཤག་རེད་ཤག་རེད་ཤག་རེད་བ། ངས་ཕར་ད་ན་དངོས་གནས་གལ་མི་འདུག་རེད་ཤག་ང་ལས་གཙང་འདུག་ག་རེ་ཟེར་ན་ང་སྐྱིད་དེ་ད་དུང་འཕན་པོ་སྐད་འདྲ་འགྲིག་མེད་པས། ད་འཕན་པོ་སྐད་དང་ལྷ་སའི་སྐད་ངས་དབྱེ་བ་ཕྱེ་ཅིག་མེད། ཨ་ཅག་རང་ཁྱད་ཡོད་མ་རེད། ངས་ཕར་ད་ན་ནི་གཅིག་པུ་གཅིག་རྐྱང་རེད་ཤག་ཨོ་ལ་རེད། ངས་ལས་དབྱེ་བ་གལ་ཆེ་ཅིག་མེད། དངོས་གནས། ང་དངོས་གནས་རང་ཆབ་མདོའི་སྐད་འདྲ་རྒྱག་བཞིན་གྱི་རེད་བསམ་བྱུང་། ཆབ་མདོའི་སྐད་ཟེར་ན་ལས་ཆབ་མདོའི་སྐད་དངོས་གནས་རྒྱག་བཞིན་མེད། རྒྱག་བཞིན་མེད། ཆབ་མདོའི་སྐད་དངོས་གནས་རྒྱག་བཞིན་མེད། ཆབ་མདོའི་སྐད་རྒྱག་བཞིན་ཟེར་ན་ལས་ད། ག་འདྲ་ལབ་དགོས་རེད། འདི་ང་འདི་ཤེས་དགོས། ནག་ཆུ་སྐད་ཤེས་དགོས། ཅིག་སྐྱེབ་ད། ང་ཉི་མ་ནག་ཆུ་སྐད་གྲོགས་པོ་རྒྱག་ཡོད། ཨ་ཅག་ད་ཁྱོད་ཚོ་ཉེ་ལ་ཨ་ཅག་མི་ལ་ཉེ་ཨ་ཅག་འདི་ཚོད་ལྟ་ཞིག་ལྟ་ཨ་ཅག་ཤིང་འདི་ད། ཆུ་བུ་རོ་འདྲ་ཞིག་དུང་གོ་ཡི་ས་ད་འདི་ཡག་པོ་སྐད་མ་རེད་ད། ཉེ་ཉེ་ལ་བཤད་བ་འདི་ཡག་པོ་སྐད་མ་རེད་ད། ཡང་ཡག་པོ་ཡིན་ན་ངས་ལས་ཤིང་མ་རེད་དགོངས་དག་དངོས་གནས་ང་མི་ཡ་རབས་ཚབ་འདི་འདྲ་མི་འདུག་ངས་དགོངས་ཡག་པོ་ལས་ལབ་མི་བྱུང་ཁོང་ཚོས་ང་ཆུ་བུ་རོ་འདྲ་ཞིག་དུང་གོ་ཡི་ས་ཟེར་ད། ནག་ཆུ་སྐད་འདི་ཆབ་ཚ་པོ་རྒྱག་ཡོད་རེད། ཉེ་ཨ་ཅག་དངོས་གནས་རྫུན་མི་བཤད་མེད། ང་ལ་དངོས་གནས་རྒན་མོས་ཁོ་རིག་ཆུ། ང་ནག་ཆུ་གི་གྲོགས་པོ་དེ་གས་ང་འདི་ལབ་དུས་ཙམ་པ། ཆུ་བུ་རོ་འདྲ་ཞིག་དུང་གོ་ཡི། ཁྱེད་རང་བི་ར་ཞིག་གཏོང་གི་ཟེར་བ་རེད། ཆུ་བུ་རོ་འདྲ་ཞིག་གཏོང་གོ་ཡི། ཁྱོད་སྦི་རག་བཏུང་གི་ཡོད་ས། མ་རེད་ད་མ་རེད་ད་མ་རེད་ད། ང་དངོས་གནས་འདི་ང་སྐད་ཆ་དེ་ཆབ་ཚབ་རྒྱོ་གོ་ཅིག་ག་རེ་ཟེར་ན་ང་ཚོས་ད་རྡུང་དགོས་ཟེར་དེ་ཧ་གོ་ར། འབྲི་རུ་སྐད་རེད། འབྲི་རུ་སྐད་རེད་ད། བི་རུ་སྐད་རེད། རྡུང་ཟེར་ན་ད་དེ་ལས་སླ་པོ་གོ་གི་རེད་བ། ཉེས་རྡུང་། གཏོར་དགོས་པས་ཟེར་གི་རེད་བ། ཡིན་ནའི་ཁོ་ཚོས་གོང་དེ་སྦུ་རོ་འདྲ་ཞིག་རྡུང་དགོས་ཟེར་དེ་ང་དངོས་གནས་ཆབ་ཚབ་རྒྱོ་གཏོང་གི། སྦུ་རོ་ཟེར་གི་རེད་ད། སྦུ་རོ་ཟེར་གི་ཡོད་པ་འདྲ་རེད་པས། ཁོང་ཚོ་ཡང་ངས་བཤད་སྟངས་ནོར་སོང་ན་ཁྱོད་ཚོས་ང་ཕར་བཅོས་ཨ། སྦུ་རོ་ཟེར་གི་རེད་ད། འབུ་གི་རོ་མེད་པས། སོང་རྒྱ་སྐད་ནང་བཤད་ན་ཟི་ཁྲུང་ཟེར། འབུ་གི་རོ་ནང་བཞིན་རྡུང་དགོས་པས་ཟེར་གི་ཡོད་པ། སྦུ་རོ་ཟེར་ཞིག་རྡུང་གི་ཨ། ཁྱོད་སྦུ་རོ་འདྲ་ཞིག་རྡུང་དགོས། ད་དངོས་གནས་ང་དངོས་གནས་འདི་ཁོ་ཚོའི་གི་དཔེ་བཞག་སྟངས་དེ་མི་བས། ང་མ་རེད། དངོས་གནས་ང་ཆབ་ཚབ་རྒྱོ་མཐོང་ཅིག་བྱས་དངོས་འབྲེལ། ད་འདི་ངས་ཤེས་ཀྱི་ཡོད། དངོས་གནས་འབྲི་རུ་སྐད་ཡིན་ན་ལྟོས་ད་ས། ད་ངས་ནོར་མི་འདུག་སྦུ་རོ་ཟེར་གི་རེད་ས། ད་འདི་ལས་ཤིང་མེད་ནག་ཕྱོགས་སྐད་ཡིན་ན། ང་ཚོ་ཉི་མ་སློབ་གྲྭའི་ནང་ནག་ཕྱོགས་ཀྱི་འབྲི་རུ་གི་མེད་པས་བི་རུ་ཟེར་ར། ད་འབྲི་རུ་གི་གྲོགས་པོ་དེ་འདྲ་མང་པོ་འགྱོ་བ་རེད། འབྲི་རུ་གི་ངོ་ཤེས་པ་དེ་འདྲ་ཆོག་ཏོ་རེད། ཁོང་ཚོས་ང་ཚོ་ལབ་འགྱོ་རེད་ད། གཏོང་གི་ཡིན་ནམ་པ། ངས་འདི་བཞིན་ཡོད་ག་ས་ཨེ་རག་ཙིབ་ཤོག་ཟེར་དེ། ཨེ་རག་ཙིབ་ཤོག་ད་ག་རེ་ཡང་། ཨེ་རག་ཙིབ་ཤོག་ཨེ་ན་ཚུར་ཤོག་ཨེ་རག་ཟེར་ར། ཨེ་རག་ཨེ་ན། ཨེ་རག་ཟེར་ན་ལ་ད་འདི་ཡིན་རྒྱུ་རེད་བ། ཚུར་ཤོག་ཟེར་བ་རེད་བ། ཨེ་རག་ཟེར་རེད། འདི་ཨེ་ན་ཟེར་མ་ འདི་ཟེར་རེད། ཨེ་ན་ཟེར་ན་ད་འདི་རེད། ང་ཚོ་ཕ་ཡུལ་སྐད་མིན་འགྲོ། ཨེ་ན་ཚུར་ཤོག་ཟེར་རེད། ང་ཚོ་ཕ་ཡུལ་ཡིན་ན། 不要着急 ཟེར་ག་འདྲ་ཟེར་ལོག་རེད་ནང་ཆོས་སྐད་ཀྱི། བེའུ་མ་བྱེད་ཟེར། བེའུ་མ་བྱེད། ད་འདི་དངོས་གནས་ཤེས་མེད། བེའུ་མ་བྱེད་ཟེར། བེའུ་མ་བྱེད་ཟེར། ཁྲེལ་མ་བྱེད་ཟེར། 是那句话 ཟེར། ནང་ཆོས་སྐད་འཇུག་གོ་ཡིན་རྒྱུ་མ་རེད། མ་གཞི་ནས་ཁོ་འགའ་ཤས་ཚིག་འགའ་ཤས་འདྲ་པོ་འདྲ་པོ་རེད་འདུག་ཨ། ཆབ་མདོ་དང་དེ་འདྲ་ཨེ་ན་ཟེར། ང་ཚོའི་བོད་སྐད་ཡིན་ན་ཨེ་ན་ཡིན་རྒྱུ་རེད། ཨེ་ན་ཚུར་ཤོག་དོ། ཨེ་ན་ཚུར་ཤོག་དོ་ཟེར། ང་ཚོས་འདི་འདྲ་ཅིག་བཤད་ཀྱི་རེད། ཨེ་ན་ཟེར་ནས་ཟེར་གི་རེད་ད། ཨེ་ན་ཨེ་ན། ག་ན་ཁོ། ཁྲེལ་མ་བྱེད། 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 男的绝对是墨竹子 ཟེར། ད་མོ་རང་གི་墨竹的 འཕན་པོ་དང་དེ་གའི་ཁྱད་པར་དང་ཞིག་མི་འདུག་更别说他自己是墨竹的。མོ་རང་ལྷ་ས་ནས་རེད། ཨོ་ང་ལྷ་ས་རང་ནས་ཡིན་གྲོགས་པོ། དངོས་གནས་ལྷ་ས་ནས་མར་ཐོན་མྱོང་མེད། ག་རེ་ཡར་ས་ཤི་ད། ཆུང་དུས་མི་རེད། ཆུང་དུས་འགྲོ་ཡག་ས་ཆ་མང་ཤོས་འདི་རེད། བར་སྐོར་ཡིན། བར་སྐོར་བི་ནས་རེད། བར་སྐོར་བི་ནས་མར་ཕྱིན་རྗེས་ད་ཕར་ཐག་ཉེ་ཤོས་འདི་འདམ་གཞུང་འདི་བ་ཟེར་གྱི་སླེབས་མྱོང་ཡོད་རྒྱུ་རེད་ད། རེད་བ། འདམ་གཞུང་། སྟོད་ལུང་ས། 我们康巴也是 ཨེ་ན་ས་རེད་རེད་རེད། ང་དྲན་གི་ང་ཡིན་བསམ་བྱུང་། ཁམས་ཕྲུག་ད་དེ་འདྲ་རེད། ཁོང་ཚོ་ལྷ་ས་རང་ནས་ཡིན་ལ། ད་ང་དངོས་གནས་ང་རྗེས་མ་ཨ་མདོའི་སྐད་ཅིག་སྦྱང་། ཁམས་སྐད་ཅིག་སྦྱང་། བི་ནས་བོད་ས་ཆ་མདོ་དབུས་ཁམས་གསུམ་ས་ཆ་ག་པར་སླེབས་ནས་ལས་བཀྱག་ཅིག་འགྲོ་ཡག་འདུག་བ། མ་ཤོར་ས་ཆ་བོད་སྐད་སླེབས་དུས་ཙམ་པ་ནི་ཚུར་བོད་སྐད་བཤད་ནས་ཧ་མ་གོ། ཕར་བོད་སྐད་རྒྱབ་ནས་ཧ་མ་གོ། སྙིང་རྗེ་ལོ་རྒྱ་སྐད་བཤད་ནས་ལས་ད་མཚམས་རེ་ཁོང་ཚོ་འགའ་ཤས་རྒྱ་སྐད་ཤེས་མ་རེད་བ། ཐབས་ཤེས་སྐོར་མེད་པ་ཆགས་ས་རེད། དངོས་གནས་གོ་བརྡ་མ་འཕྲོད་པ་ཅིག་གཞིས་ཀ་རྩེ་སྐད་ཧ་གོ་ཡོད་པས་ས། ང་དངུལ་ལ་དགའ་པོ་བྲེལ་པོ་ཡོད་ས་ཞིག་གོ་ཡོད། གཞིས་ཀ་རྩེ་སྐད་དེ་རིང་ངས་འདི་ཅིག་བསྐུར་ཡོད། མཐོང་བྱུང་ཨ་ཅག་ལ། སྐད་ད་ཁོ་རུ་ས་ཅི། མཐོང་བྱུང་། དེ་རིང་ངས་ཅིག་པར་ཞིག་བསྐུར་ཡོད། འདི་ནང་ལོགས་སྐད་གཞིས་ཀ་རྩེ་སྐད་གོ་བྱུང་ཨ་ཅག་ལ། མར་འདི་སུས་སྐད་འདི་སུས་སྦྱང་རྒྱུ་རེད་དངོས་གནས། ང་དངོས་གནས་ཁ་སང་ནས་འོར་གད་མོ་རི་རོ་ཞིག་ང་འདི་ཐེངས་མ་ཞིག་མཐོང་ཚ་བ་ཞེ་ན་འདུག་ཅོ་ཅོ་འདི་འདྲ་མ་འདྲ་ཕེ་བྱེད་ཀྱི། པར་དངོས་གནས་ང་མ་རེད། ཅོ་འདི་གཞིས་ཀ་རྩེ་སྐད་འདི་དངོས་གནས་རྒྱག་རེད་འདུག་ཅེ། ཁྱེད་རང་ང་ས་ཅི་ཨི་ཀྱུ་ཀུན་འདྲ་རེད་བསམ་གྱི་གོ། བོད་པའི་གར་ས་ཞིག་གི་ཅི་རེད་པས་ས། ང་དྲི་མ་གར་ས་རེད། དྲི་མ་རྒྱབ་རྒྱབ་གི་བང་པི་རེད་པས། ང་ནི་བི་གའི་གད་མོ་རི་རོ་ཞིག་དངོས་གནས་ཅོ་བའི་ཙི་ང་ཀྱུ་པུ་ཆང་ཀྱུ་ཨི་རེད་པས་ས། ཅོ་འདི་དངོས་གནས་ཁ་ཚ་རྒྱག་རེད་འདུག་ཅེ། ང་གད་མོ་རི་རོ་བྱས་བྱུང་། ཅིག་བོད་ཡིག་ཡག་པོ་ཧབ་འདུག་ཡག་པོ་ཡག་པོ་འདུག་གཙང་མ་གཙང་རྐྱང་རེད་འདུག་བོད་སྐད་གཙང་མ་གཙང་རྐྱང་རེད་འདུག་ཨི་ས་ག་རེ་མེད་ཧ་གོ་ཡོད་པས། ཧ་འདི་ངས་གོང་གི་འདི་ག་ཧ་གོ་ཡོད། འདི་ངས་ཧ་གོ་མེད། ཨི་ས་འདི་ག་རེ་ཟེར་རེད། ཆང་རག་འདི་ཆང་ཟེར་གི་ནས་ཆང་ཟེར་གི་ཡོད་པ་རེད། ནས་ཆང་ཟེར་གི་ཡོད་ས་རེད། ཨ་རག་ད་རྒྱབ་ལོགས་དྲི་མ་རྒྱབ་རྒྱབ་གི་བང་པི་དང་འཇུར་རྟ་ཟེར་འདི་ག་ངས་ཧ་གོ་ཡོད། འདི་ག་ད་འདི་རྒྱབ་རྐུབ་སྟོན་འདི་ངས་ཧ་གོ་མི་འདུག་ཅིག་ཟ་ག་རེ་ཟ་རེད། ག་རེ་ག་རེ་ག་རེ་འཇུར་རྟ་རེད་པས་ཟ་ཞིག་མི་འདུག་ཅོ་ག་བས། ད་དུང་ཁོང་ཚོས་མི་ཟེར་ཁྱེད་རང་འཇུར་རྟ་རེད་ཞིག་འདུག་ཟེར། འདི་འདྲ་ཟེར་གི་རེད། རེད་ཟེར་གི་རེད་ཟེར་རེད། འཇུར་རྟ་ཟེར། འདི་རྒྱབ་ལོགས་འདི་ངས་ཧ་གོ་མ་སོང་། རྒྱབ་ལོགས་དེ་ཅིག་བཤད་སོང་། ཅོ་བི་གའི་ཧོར་པའི་དུ་ངུ་འགྲོ་བྱས་བྱས་ད་ཅིག་རང་གི་དུ་ང་ཆ་ཚང་ཞིག་རྒྱབ་བྱ་གར་ས། ཅོ་ས་ཅིག་གར་ས། 谁把我大哥伤得这么重是不是？ ང་ནི་ཐེངས་མ་དང་པོ་གོ་དུས་ཙམ་པ་ཧོར་པའི་གད་མོ་རི་རོ་བྱས་བྱས། ས་ང་ལས་ཆོག་ཆོག་སྐད་གྲགས་འགྲོ་དགོས་ཅིག་འདུག་དངོས་གནས། ཨི་ཏམ། ཨི་ཏམ། ཞིག་ང་粉丝ནས་ད་ང་ཐུག་གུ་ཕྱིན་ནས་ཞིག་ཙི་མི་མང་པོ་འདུག་བར་ད། དངོས་གནས། ཞིག་ཙི་མི་ཧུར་བརྩོན་ཚབ་རྒྱག་བར་ད། ཞིག་ཙི་མི་དངོས་གནས། རེད་ཤག་དངོས་འབྲེལ། ཞིག་ཙི་མི་གྱོང་པོ་རྒྱག་འདུག་བསམ་གི་ངའི་སེམས་ནང་ལོགས་ཡིན་ན་ད། ངའི་སེམས་ནང་ལ་ད། ད་ས་ཆ་གཞན་པའི་མི་གྱོང་པོ་མི་འདུག་ཟེར་མེད། ད་ཡང་གྲོགས་པོ་ཚོ་ཡང་ཐོན་ཙམ་པ་མི་གཅིག་མར་མཆོང་ཡོང་བྱས། ཁྱོད་རས་ཟེར་ན་གཞན་པའི་ས་ཆ་མི་གྱོང་ཡག་པོ་མི་འདུག་ཟེར་གི་པས་ཟེར་ཅིག་གཞིས་ཀ་རྩེ་མི་ངས་མཐོང་མཁན་ནང་ལོགས་རེད་ད། སློབ་གྲྭའི་ནང་ལོགས་མཐོང་མཁན་འདི་ག་མེད་པས་དེ་འདྲས་བཟོ་ཞིག་འདུག་སློབ་སྦྱོང་ལ་འབད་བརྩོན་རྒྱག་གི་འདུག་དངོས་གནས་གཞིས་ཀ་རྩེ་བུ་དེ། སྤྱིར་བཏང་མང་ཆེ་ས་བོད་ཡིག་ཡག་པོ་ཡོང་། བོད་ཡིག་ཡག་པོ་ཡོད་པས་མ་ཚད། སློབ་སྦྱོང་ད་མི་ཚང་མའི་ནང་ལོགས་ནས་རྩེ་གྲས་གྲས་འདི་འདྲ་བྱས། ཕྱི་ལོགས་དེ་མཐོང་མཁན་གྱི་གཞིས་ཀ་རྩེ་མི་འདི་ག་འདིར་ཤག་ལས་ཀ་འཇོན་པོ་རྒྱག་གི་འདུག་དངོས་གནས། ཁང་པ་ཀྲང་ཤོ་དང་བའི་ཕོ་བྲང་ཉོ་ནས་བྱེད་ཀྱི་འདུག། དེ་འདྲས་ལས་ཀ་འཇོན་པོ་བྱས། ལས་ཀ་ག་རེ་བྱེད་ན་ལས་ཅིག་ངས་བྱེད་ཐུབ་པ་ཟེར་ཞིག་མེད་པས་དེ་འདྲས་ཅིག་རང་འགུལ་ཡས་བྱེད་ནས་ཅིག་དེ་འདྲས་རྒྱག་གི་འདུག་དངོས་གནས་ངས་དེ་མང་པོ་མཐོང་མྱོང་ཡོད། གཅིག་གཉིས་ཙམ་མ་རེད་ད། བྱས་ཙང་སྐུ་ཞབས་སྙན་གྲགས་ལགས་ཀྱིས་ལས་གསུངས་འདུག་ག་ཤེད་མི་ས་ཅིག་གཞིས་ཀ་རྩེ་མི་གཞིས་ཀ་རྩེ་མི་གྱོང་པོ་ཞེ་པོ་འདུག། གཞིས་ཀ་རྩེ་མི་ནི་མི་དངོས་གནས་གྱོང་པོ་འདུག། འདུག་ཁོང་ཚོ་ཁོང་ཚོ་ཟེར་ནས་ད་ང་ཚོ་ཆ་ཚང་གཅིག་རེད་དེ། ཡིན་ནའི་ལས་ད་ཁང་པ་ཁོ་རང་མེད་པའི་ང་པོ་ཞེད་སྣང་འདུག་དངོས་གནས། ཁང་པ་གཅིག་གི་སྒེའུ་ཁུང་ཁོ་རང་མཚམས་མཚམས་འདྲ་བ་རེད་ས། 32ཙམ་འདྲ། རྒན་བརྗེ་པོ་འདྲ་ཡིན། རྗེས་མ་ལ་གཞིས་ཀ་རྩེ་ལ་འགྲོ་དགོས་ཡ་བཟོ་ཞིག་འདུག། གཞིས་ཀ་རྩེ་ང་འགྲོ་མྱོང་ཞེད་སྣང་ཡོད། གཞིས་ཀ་རྩེ་བཤད་ནི་ད་མང་པོ་ཞིག་ང་གླེང་མྱོང་ཡོད་ཀྱི་རེད། ཕར་དེ་སྐྱིད་རོང་ངོ་ལོག་ད་ཚུར་དེ་ག་རེ་ད་འདོ་ཕར་གཉན་རོང་ས་རེད། ད་ས་སྐྱ་ད་ཆ་ཚང་འགྲོ་མྱོང་ད། ཨོ། ཨ་ཅག་རང་ཁྲིད་ཡ་རྗེས་མ། ཡ་ཡ་ངས་ཁྲིད། ཡ་ཡ་ཡ་ཡ། 失去温度的茶壶 ཟེར་ཨ། ཅིག་རྒྱབ་ལོགས་དེ་འདི་བཤད་པ་རེད་ཟེར་གི་ཡོད་པ་འདྲ། ཁྱོད་ཚོ་གཞིས་ཀ་རྩེ་མི་ལ་གཙང་པ་ཟེར་ཡིན་ས། འདི་ག་རེ་ཁ་ཤས་ཀྱིས་འདི་གཙང་པ་འོ་ལོ་ཟེར་གི་རུམ། ཁ་ཤས་ཀྱིས་གཙང་པ་ཟེར་དེ་གཞིས་ཀ་རྩེ་མི་ལ་རྒྱ་རིགས་རྒྱབ་ཡག་གི་མིང་ཟེར་ནས་བྱུང་འདུག་ཁ་ཤས་ཀྱིས་གཞིས་ཀ་རྩེ་མི་སོ་སོས་སོ་སོ་ང་གཙང་པ་ཡིན་ཟེར་འདུག་བྱས་ཙང་ཁྱེད་རང་ཚོས་བྱས་ན་ག་རེ་ཨ་མིང་འདི་ད་དངོས་གནས་ཅིག་རྒྱ་རིགས་ཀྱི་འདྲ་སྣང་ཚུལ་རེད་ན་ད་ག་འདྲ་རེད། སྐྱོན་ཡོད་རེད་ཡོད་མ་རེད། གཙང་པ་འོ་ལོ་ཟེར་སུ་ཡིན་ནས་ཟེར་གི་བསམ་བྱུང་། ངས་ད་བར་དུ་མཐོང་མཁན་གྱི་གཞིས་ཀ་རྩེ་མི་ནང་ལོགས་དེ་གཙང་པ་འོ་ལོ་ཡིན་ཟེར། 正常的 ས་ཨང་ལ་ང་སོང་ཟེར། ཡང་ད་ནི་མངའ་རིས་སྐད་དང་དེ་གས་ཤེས་ཀྱི་མེད། དངོས་གནས་མངའ་རིས་སྐད་དང་དེ་གས་ཤེས་ཀྱི་མེད། མངའ་རིས་སྐད་དང་དེ་གས་ངས་ཞེ་དྲག་ཤེས་ཀྱི་མེད་གྲོགས་པོ་ཚོ། ཨ་རི་མངའ་རིས་ཀྱི་གྲོགས་པོ་ལས་ང་ཉུང་ཉུང་ཡིན། ངས་ད་བར་དུ་མཐོང་མཁན་གྱི་མངའ་རིས་ཀྱི་དེ་འདྲའི་ནང་ལོགས་དེ། ང་དེ་མངའ་རིས་ཕ་གིའི་ཤེས་ཡང་ལ་མ་རེད་པས། ཆ་ཚང་ལོ་མངའ་རིས་མི་རེད། མངའ་རིས་མི་དེ་སྐད་ཆ་ཚོགས་པ་གཅིག་ངས་ཧ་གོ་ཡོད། ཁར་ས་ཕར་ས་རྒྱུ། ད་འདི་ད་ཨ་ཅག་ད་འདི་དངོས་གནས་འདི་ད་མངའ་རིས་སྐད་ཤེས་ཡོང་བ་རེད། ཆ་ཚང་ལ་རེད་ཟེར། གོ་ས་རེད་དངོས་གནས་འོ། ད་འདི་ད་སྡུག་པོ་རྒྱོ་རེད་བ། དེ་ལས་གང་ལྟར་ཆ་ཚང་ལོག་གོ་གོ་ས་རེད། འདི་ད་སུས་མ་ཤེས་པའི་ཡིན་རྒྱུ་མ་རེད། དེ་ནོ་ཁར་ས་འདྲ་ཟེར་རེད་གའོ། ད་ཕར་གའོ། ཧ་གོ་ཡོད་པས། དེ་ཧ་གོ་མེད། དགེ་བ་ཡོད་སོ། འདྲ་པོ་འདྲ་པོ་ཡིན་རྒྱུ་རེད་བ། དགེ་བ་ཡོད་ད་ཀུ་ཅི་ཀུ་ཅི་འདྲ་མ་ཤི་ད་དགེ་བ་ཡོད་ཀུ་ཅི་ཀུ་ཅི་ཟེར་ན་གའོ་ཕར། 安徽话说一下 ཟེར། ད་དངོས་གནས་ཨ་མདོ་སྐད་ངས་སྦྱངས་ནས་འགྲོ་གི་དེ་ལ་ད་ཡང་ངས་རྫུན་མ་ཅིག་བཤད་ན་སང་ཉིན་ང་དྲ་ཐོག་ག་དེ་མ་སྒུག་ཨ་ཁོང་ཚོ། ཡང་ངས་དེ་ཨ་མདོ་སྐད་ལ་མཐོང་ཆུང་བྱེད་ཀྱི་ཟེར་ད་དེ་རྫུན་མ་ཁ་ཤས་རྒྱབ་དེ། ཨ་མདོ་སྐད་ཀྱི་འདི་འདྲ་བཟོ་རྒྱུ་འདུག་ད་ངས་འདི་ཧ་གོ་ཡོད། ཨ་མདོ་སྐད་ཀྱི་བོད་ཟེར་དེ་བ་དེ་བ་ཀློག་གི་རེད། ད་ཨ་མདོ་གཅིག་པོ་མ་རེད་ཤག་རྒྱལ་མོ་ཚ་བ་རོང་སྐད་ལ་འདི་འདྲ་རྒྱག་གི་རེད་ཟེར་གི། ཁོང་ཚོས་ཟེར་ན་བ་དེ་བ་ཀློག་གི་རེད་ཟེར་གི། འོ་བ། བོད་སྐད། བོད་སྐད། བོད་པ། བོད་སྐད། བོད་རིགས། བོད་རིགས་ཟེར། གང་ལྟར་ཁོང་ཚོས་འདི་འདྲ་བྱེད་ཀྱི་རེད་ཟེར། བ་དེ་བ་ཀློག་གི་རེད་ཟེར། དེ་གནའ་སྔ་མོ་གི་འདི་འདྲའི་བོད་རིགས་ཀྱི་བཤད་སྟངས་སོགས་ཅིག་ཡིན་ས་རེད། རྒྱལ་མོ་ཚ་བ་རོང་འདི་བ་ལ་འདི་འདྲ་རེད་ཟེར་ཁོང་ཚོས་བཤད་ཡ། བོད་པ་ཚོ། བོད་སྐད་དང་བོད་རིགས། དེ་ནས་བཀྲ་ཤིས་བདེ་ལེགས་ཟེར་ལབ་རེད། དེ་འདྲ་ཅིག་ཁྱེད་རང་ཨ་མདོ་སྐད་ཀྱི་སྒྲ་གདངས་དེ་འདི་འདྲ་སོགས་ཅིག་རྒྱག་གི་ཡོད་དངོས་གནས། བཀྲ་ཤིས་བདེ་ལེགས། དེ་ང་སྦྱངས་ནས་འགྲོ་གི། ཨ་མདོའི་མི་ལ་ངས་ཕར་ལྟ་ན་ལས་འཇོན་པོ་རྒྱག་གི་འདུག་བསམ་གི་དངོས་གནས། ཨ་མདོའི་མི་ལ་འཇོན་པོ་རྒྱག་གི་འདུག་ཨ་མདོའི་མི་ཕྱི་རྒྱལ་འདི་བ། 学术研究 ལ་ང་པོ་ཞེད་སྣང་བ་རེད། ཁོང་ཚོ་གཅིག་དེ་འདི་རེད་བ། གཅིག་དེ་བོད་ཡིག་དང་དེ་འདྲ་སྦྱང་འདོད་པ་ཆེན་པོ་རྒྱག་རེད། གཉིས་དེ་ཁོང་ཚོ་ཕྱི་རྒྱལ་འདི་བ་གི་སློབ་གྲྭ་ཡག་པོ་དེ་འདྲ་ནང་སློབ་སྦྱོང་བྱེད་གར་འགྲོ་མཁན་དེ་ག་མང་པོ་ཅིག་ཨ་མདོ་ནས་རེད་དོ། ཨ་མདོ་མི་དང་དེ་འདྲ་རེད་ཤག་ཨ་མདོ་དང་ཀན་ལྷོ། ཀན་ལྷོ་ཟེར་ན་རེད་ད། དེ་གའི་ཀན་ནན་གི་དེ་གའི་བཟོ་བ་རེད་བ། དེ་འདྲ་མང་པོ་འདུག་དེ་འདྲ་མང་པོ་མཐོང་མྱོང་ཡོད། ནག་ཆུའི་མི་ཡག་པོ་ག་འདྲ་རེད་ཤག་ཟེར་རྩེ་གྲར་བཤད་ད་བཤད་དགོས་ཡག་པོ་མི་འདུག་ད་ཡང་ད་ལྟ་ངས་འདྲ་བཟོ་བ་རེད་ད། ངའི་ཉམས་མྱོང་ནས་བཤད་དགོས་རེད་ད། ད་ངས་མཐོང་མཁན་མི་ནང་ལོགས་ཉམས་མྱོང་ནས་བཤད་དགོས་རེད་བ། ད་ཨ་འདྲས་སུ་འཇོན་པོ་མེད་མཁན་གྱི་མི་དེ་འདྲས་ངས་ཐུག་མེད་ཙང་ད་ང་དེ་ཚོར་སྣང་དེ་སླེབས་ཀྱི་ཡོད་མ་རེད། ཡིན་ནའི་ལས་ངས་དེ་འདྲས་དཔེར་ན་ངས་ལྷ་ས་མི་ནས་ངས་སྡུག་ཅག་ཅིག་འཕྲད་ཙང་དེ་ལྷ་སའི་མི་ཆ་ཚང་སྡུག་ཅག་རེད་ཟེར་མ་རེད་བ། ང་རས་ཐུག་མེད་ཙང་རེད་ད། ཡག་པོ་ཐུག་མེད་ཙང་རེད། འོ་དེ་མི་གཅིག་གི་དེ་གནས་ཚུལ་ཉམས་མྱོང་སོར་ཅིག་རེད་མ་གཞི་ཁོ་མི་ཆ་ཚང་ལ་དེ་འདྲས་ཁྱབ་ཀྱི་མ་རེད། ཁྱབ་ཀྱི་མ་རེད་ཨ་ཁོང་ཚོ། ད་ངས་ཕར་ལྟ་དུས་ཙམ་པ་དེ་འདྲས་ཚོར་སྣང་དེ་འདྲས་སོར་ཅིག་འདུག་ཟེར་གི་ད་ཉམས་མྱོང་ཅིག་རེད་བ། བདེན་པ་མ་རེད་ད་འདི། གཏིང་རུ་འགྲོ་མྱོང་ཡོད། བྱས་ཙང་དེ་ཕར་བལ་ཡུལ་ལ་འགྲོ་དུས་གཏིང་རུ་དང་གཏིང་རུ་ཤན་དང་རི་མོ་གཉན་རོང་གཉན་ཟེར་མོ་ཁར་ས་གཉན་མོ་ཟ་གཉན་རོང་། བོད་ནས་ཕར་འགྲོ་ཙམ་པ་ཨེ། ཆ་ཚང་ལོག་ཅིང་གོ་ཟེར། 网红 ཡི་ཚུལ་བོད་སྐད་ནས་ག་འདྲས་ཟེར་ཡོད་རེད་ས། དྲ་གྲགས། དྲ་གྲགས། ཝའོ། དྲ་གྲགས་ཟེར། དྲ་གྲགས། དྲ་གྲགས་ཟེར། དྲ་ཐོག་ག་སྐད་གྲགས་ཡིན་དྲ་གྲགས། འདི་ངས་ཧ་གོ་ད། རྟག་པར་སོ་སོ་དྲ་གྲགས་ཡིན་ད་རེད་པ། ད་ཨ་ཅག་རང་ང་ལས་དྲག་དྲག་ཚ་ཉན་ཤེས་ཡོང་མི་འདུག་ཡ་ཡ། ས་སྐྱ་དང་ས་སྐྱ་ས་སྐྱ་དང་དོན་དོ་གར་ས་འདི་ས་ཀ་ས་ཆ་དང་འབྲི་མྱོང་ཡོད། ཆ་དང་འབྲི་མྱོང་ཡོད། དེ་ངའི་ཁུ་འདྲ་འདུག་བཤད་དགོས་ཡག་པོ་མི་འདུག་ལྷག་པ་དེ་ཚ་དྲག་ཤག་གི་དྲང་བཤད་ར། དངོས་གནས་བདེ་པོ་འདི་ཡག་པོ་ཞིག་བྱུང་འདུག་སྙིང་རྗེ། 就是། ང་འབྲི་རུ་ལ་སླེབས་མྱོང་མེད་གྲོགས་པོ། ཡིན་ནའི་ང་འདི་ང་ཚོ་ནང་ས་ལ་འགྲོ་དུས་ཙམ་པ་དེ་ང་ཚོ་ཞོར་ལ་ནག་ཆུ་སླེབས་ཀྱི་མི་འདུག་ནག་ཆུའི་འབབ་ཚུགས་ལ། ནག་ཆུའི་འབབ་ཚུགས་དེ་ནས་ང་ནག་ཆུ་ད་ནག་ཆུ་ལ་སླེབས་སོང་ནས་ད་དེ་དུས་རེད་མ་ཤོར་ཡོད་མ་རེད། ང་ལས་རེད། སླེབས་མྱོང་མེད་དངོས་གནས། ང་ལས་ནག་ཆུའི་བབ་ཆགས་ག་རེ་ག་ལ་རི་ལུའི་ནང་ལོགས་འདི། ཨོ་ང་ཡིན་ནའི་རི་ལུ་གི་དེ་ང་ལ་བག་ཆགས་ཟབ་པོ་ཞེ་པོ་སྤྲད། དངོས་གནས་ག་རེ་ཟེར་ན་ང་ཚོ་ད་ངའི་རྣམ་ཤེས་སྐྱོན་ཡིན་ན་ག་རེ་ཡིན་ན་ཉག་གོ་མ་སོང་། ང་དུས་ཙམ་པ་ང་ཚོ་མཐོ་རྒྱུགས་བཏང་ཚར་འགྲོ་རེད་པ། མི་ཚང་མ་ཡར་འགྲོ་ཙམ་པ་ནག་ཆུ་བབས་ཚུགས་དེ་སློབ་མ་ཁ་ཤས་ཅིག་མར་བབས་ཀྱི་རེད་པ། ང་ཚོ་ཁོང་ཚོ་སྐྱེལ་ག་ཕྱིན་པ་ཞིག་དེ་ང་ཐེངས་མ་དང་པོ་ཡིན། ནག་ཆུ་བབས་ཚུགས་སླེབས་བྱས་མར་བབས་ཡ་ཐེངས་མ་དང་པོ་ཡིན། ཨ་མོ་བོད་དུ་སྔོན་ལ་ཚོར་སྣང་ག་རེ་འདུག་ཟེར་ན། གྲང་མོ་ར་ཅིག་བྱས་མཁའ་རླུང་མ་དཔེ་དྭངས་མོ་རྒྱུག་ཡོང་རྒྱུ་དེ་འདྲ་ཚོར་སྣང་ཅིག་ཨོ། མཁའ་རླུང་དྭངས་མོ་རྒྱུག་ཡོང་རྒྱུ་ཅིག་དེ་ནས་ཕར་རྒྱང་རིང་པོ་དེ་བལྟས་པ་རེད་པ། དངོས་གནས། རྒྱ་ཆེན་པོ་ཅིག་ཐང་ཅིག་ད་གུ་ཡངས་པའི་ཐང་ཟེར་མེད་པའི་དངོས་གནས། དེ་འདྲས་ཀྱི་མུ་མཐའ་མེད་པ་དངོས་གནས་ཀྱི་དེ་འདྲས་མཐོ་སྒང་གི་ཚོར་སྣང་། ང་ལྷ་སར་སླེབས་ར་མཐོ་སྒང་གི་ཚོར་སྣང་དེ་ཤུགས་ཆེན་མི་འདུག་ད་ཁོ་གྲོང་ཁྱེར་དང་དེ་འདྲས་འཕེལ་རྒྱས་མང་པོ་ཕྱིན་ཙང་ཡིན་གྱི་རེད་པ། ཡིན་ནའི་ང་ནག་ཆུ་བབས་ཚུགས་དེ་དངོས་གནས་དེ་ཤུགས་ཆེན་པོ་རྒྱུག་སླེབས་ཀྱི་སྣང་བ་དེ། དངོས་གནས་རེད་ཤག་ཕ་རྩྭ་ཐང་དང་དོ་བ་དང་དཔེ་དེ་དངོས་གནས་མུ་མཐའ་མེད་མགྱོགས་འདྲ་ཤག་གནམ་ལ་ཡག་པོ་མགྱོགས་བྱས། རེད། མ་ཕྱི་ལོགས་ཐོན་ན་ཧོབ་ཏོག་ལ་ལྡི་ལི་སིབ་མགྱོགས་འགྲོ་མིན་ལ། རེད་རེད་རེད། བྱང་ཐང་ཧོ། 暑假来我那儿撒呀呀 གྲོགས་པོ། དེ་ཚོ་ཡོད་ནར་ད། ཡ་ཡ་ས་ཅིག་སྒུག་མ་ད་དེ་ཨ། ད་དེ་ཧ་གོ་མ་རེད་པ། ལས་མེད་ཧ་གོ་མ་རེད་པ། གང་ལྟར་གྲོགས་པོ་དེ་འདི་རེད་ཤག་ངའི་ནག་ཆུ་ནས་རེད་ངའི་གྲོགས་པོ་དེ། ཨ་ནེ་ཨ་ནེ། གང་ལྟར་འགྲོ་རིན་ཆོག་ཏུ་འདུག་ལ། རེད། ད་ལྟ་ཡིན་ནའི་ད་ལོ་ཆུང་ཆུང་བྱས་སོ་སོ་འགྲོ་ཡ་ལ་ཕྱི་རྒྱལ་ལ་མང་པོ་ར་ཅིག་འགྲོ་ཐུབ་ཐུབ་ཅིག་འགྲོ་གི་རེད་པ། རྗེས་མ་ཡིན་ནའི་ད་མང་ཆེ་ས་ཅིག་ཨ་ག་རེ། ང་གཉིས་སུ་ལོ་ཆེ་བ་རེད་ས། ཁྱོད་ཚོ་ཚོད་དཔག་ས། ད་ང་ལོ་ཆེ་ཡོད་ས་རེད། ངས་ལབ་ཁྱོད་ཚོས་ཚོད་དཔག་མ་རྒྱག་ས། རེད། ད་རིང་ཆུ་སང་ངས་ཅི་ཅོག་རེད་རེད། མོ་རང་ང་ལས་ལོ་གཅིག་དང་ཕྱེད་ཀས་ཆེ་བ་རེད། ཨ་ཅག་ལོ་ཆུང་ཆུང་རེད་ད་འོས་ས། ཨ་ཅག་ལོ་ཆུང་ཆུང་རེད་ད། ཨ་མ་ཨ་ཅག་ལོ་ཆུང་ཆུང་རེད་ད། མི་མི་ལོ་མ་རེད། མི་མི་ད་ལབ་ཐུབ་ས་མ་རེད། ང་ད་བར་དུ་སུ་གཅིག་ལ་མི་མི་ལབ་མྱོང་མེད་དངོས་གནས། མི་མི་ཟེར་ལབ་ར་ཁྱེད་ཚོ་བསམ་མི་མི་ཟེར་ལབ་ར་བ། ང་ལས་དམངས་ཅག་དམངས་ཅག་ཟེར་མེད་པས། དམངས་ཅག་དེ་འདྲས་ང་ལས་ལོ་གཉིས་གསུམ་བཞི་ཙམ་ཅིག་དེ་འདྲས་ལོ་ལྔ་དྲུག་ཙམ་དེ་འདྲས་ར་ཞིག་ལབ་ན་མ་ཤོར་ལོ་10་དེ་འདྲས་ལབ་མྱོང་གི་རེད་མེད། ཨ་ཅག་ཟེར་ལབ་ན་ལབ་བསྡད་ཡ། ཉི་མ་མ་དྲན་གི་འདུག་མེད་པས། སོ་སོ་འདྲས་ད་གན་རྒྱ་ལོག་རེད་ད་དགའ་ཞེན་འདྲས་ཏིག་ཙི་བྱ་འདྲས་གི། ཅི་ཞོ་གོན་འདྲ་མེད་པས། འདིར་ཀི་ཀི་བྱས་ན་ཟ་ཟ་ཅིག་རེད། ཀི་ཀི་ཟེར་ད་འདི་ངས་རྟག་པར་གོ་གི་དངོས་གནས་རྟག་པར་གོ་གི་འདི་དངོས་གནས་རེད་ཤག་ཅག་ལབ་རྒྱུ། ཀི་ཀི་ང་ཀི་ཀི་ཅིག་ཡོད། ང་གར་ས་ཤང་ཅེ་ཀི་ཀི་ཅིག་ཡོད་ས་ཅིག་རེད། གི་བུ་མོ་དང་བུ་མོ་དང་跟女的很喜欢说阿佳很有礼貌ཟེར་མི་ཤ། འོ་ང་ཆ་ཚང་ལོ་ལ་ཨ་ཅག་ཟེར་གི་རེད། ང་ལས་ལོ་ཆུང་ངུ་ནས་ལ་ཨ་ཅག་ཟེར་བྱེད་ཀྱི་ཡོད། ལ་སུ་ང་ལས་ལོ་ཆུང་ངུ་ཡོད་ཟེར་ན་ད་ལམ་སང་ག་འདྲས་ལབ་ཀྱི་མེད་ཤེས་མ་ཤེས་ཡ་ཅི་མེད་པས། བུ་མོ་རང་ཟེར་ཞིག་ད། བུ་མོ་རང་ལ་ཡ་ཅི་མེད། མི་མི་རང་ལབ་ད་ཕ་ཅོག་གི་དབྱིངས་འདྲ་དུང་མེད་པས། མི་མི་གསུངས་ནས་ང་ཁྱད་མཚར་ཚ་པོ་ཞིག་མཐོང་གི་ད་ང་གོང་གི་མེད་པ་འདྲ། གོང་གི་ཡོད་ས་མ་རེད། བུ་མོ་ར། ཀ་ཆུ་ཀ་ཏིང་རི་མ་ས་འགྲོ་མྱོང་མེད། ཉི་ལགས་སུ་ཕྱིན་ཅི་མ་ས་མ་རེད་ཨ་ཅག་མ་རེད། སྤུན་ཀྱག་རེད་པས། 感谢索什么节啊，再见了，再见了。དེང་རབས་འགྲོ་མྱོང་མེད་གྲོགས་པོ་ཚོ་འགྲོ་མྱོང་མེད། དངོས་གནས། ཞིག་ཚོ་ཁོ་ཤེས་སྐོར་མང་པོ་ཞེ་པོ་ཅིག་འདུག་ཕ་འདི་མངའ་རིས་དང་ཟེར་ལོན་དགོས་བྱས། ཕ་ནག་ཆུ་ཟེར་ལོན་དགོས་བྱས། དེ་ནས་ཕ་ལྷ་ས་ཟེར་འདི་པན་ཆེན་ཅིག་བྱས། རེད། རེད་རེད་རེད། ཁྱོད་གཉིས་འདྲ་པོ་འདུག་ཟེར་འདུག་ཟེར། ཏང་འདྲ་པོ་འདུག་བ་ང་གཉིས། ད་ང་སུ་དང་ཡིན་ནའི་འདྲ་པོ་འདུག་ཟེར་གི་ཨ་ཅག་ང་ཁྱོད་མ་རེད་སེམས་ལ་ཨ་ཅག་ང་སེམས་ལ་མ་འགྲོ་ཨ། ང་མདུན་དེ་ཨ་ཅག་སུ་རེད་དགའ་གྲོགས་དང་ཨ་ཅག་དགའ་གྲོགས་དང་མཉམ་དུ་སྐད་འབྲེལ་བྱུས་ཙམ་པ་ལ་ཁོང་ཚོས་འདྲ་པོ་འདུག་ཟེར་གི་ད། ད་ང་ཚོ་འདྲ་མི་འདུག་ངས་ག་ནས་འདྲ་པོ་ར་ཅིག་མཐོང་གི་ཡོད་ན་དངོས་གནས་ཧ་གོ་མ་སོང་དེ་ལས། འདྲ་པོ་ར་ཞིག་འདུག་ཟེར་གི། ཆ་ཚང་ལོག་གི་འདི་འདྲ་ཟེར་གི། ད་ང་ལས་ཁམས་པའི་སྐད་དང་བ་ཞིག་སྦྱང་ཉན་དང་དངོས་གནས་ཁམས་པའི་ཅོག་འདྲ་ཡག་པོ་འདྲ་བ་དང་། ཁམས་སྐད་ཡག་པོ་ཅིག་སྦྱང་ཨེ། ཁམས་སྐད་ཡག་པོ་ཅིག་སྦྱང་དངོས་གནས། དེང་སང་ཁམས་པའི་ཅོག་གི་ལྷ་སའི་སྐད་བཤད་ཀྱི་སུ་དང་། ཨ་ཅག་རང་ཁམས་སྐད་སྦྱང་དགོས་སུ་མ་རེད། ཤེས་མི་འདུག་ཨ་ནི། ད་མདོ་ག་རེ་དཔེ་ཆ་བཞག་པད་མ་དབང་ཆེན་ལས་ཁམས་པ་རུབ་ར། རེད། དེ་རྒན་པད་མ་དབང་ཆེན་ལ་ཡིན་ན་ད་100%་འདི་ལྷ་སའི་སྐད་ཤེས་ཀྱི་ཡོད་ཀྱི་རེད། དངོས་གནས་ང་འདི་ག་ཡང་ངས་རྒན་ལགས་ཟ་ཕྱིར་ད། རེད་བ། རྒན་ལགས་ཟེར་ལབ་ན་ཡང་གུས་ཞབས་ཚ་དང་། ཨོ་རེད། ངས་ཅོག་ཟེར་ན་ཁྱད་མཚར་ཚ་ལོས། ག་རེ། ཅོག་པད་མ་དབང་ཆེན། ངས་འདི་སུ་ངས་ ཏུང་ཀྲོའུ་གོ་མེད་པས། ངས་ཏུང་ཀྲོའུ་ལ་ཅོ་དོན་གྲུབ་བཟོ་ཡོད། ཅོ་ཏུང་ཀྲོའུ་བཟོ་ཡོད། རྟ་ཉོ་མཁན་དེ་རེད་བ། ཅོ་ད་ཅོ་ལ་དེ་ངས་ཅོ་ལ་དེ་ཅོ་ཏུང་ཀྲོའུ་བཟོ་ཡོད། ཅོ་ཏུང་ཀྲོའུ། རྒན་པད་མ་དབང་ཆེན་ལ་ང་ལོ་ཆེ་ཡོད་རེད་བ། ཡང་ཅིག་ཅོ་ཟེར་ན་ཁྱེད་ལོ་ཆེན་པོ་ར་ཨོ་ཟེར་ར་ཅོ་ར་ཁྱེད་ལ་ཚ་ར་ཞིག་འདུག་གི། རེད་རེད་རེད། ང་ལས་མོ་རང་ངོ་ད་ཁོ་རང་ལ་ག་ལ་ག་ཅང་ཚོགས་ཁོ་རང་ཤེས་ཚ་ཟེར་ཞིག་ཆ་ཐོག་གམ་འདྲ་སྐད་གྲགས་ཡོད་པ། རེད། མདུན་དེ་དེ་སྐད་གྲགས་ཡོད་ཕྱིན་པར་ད། ག་རེ་ལབ་རེད། དངོས་གནས་ད་མི་དེ་ག་ཧ་ལས་པ་རེད། རེད་ཤག་མི་དེ་ག་དངོས་གནས་ཧ་ལས་པ་རེད། མི་སྤྱིར་བཏང་གི་མི་སྣ་ཅིག་མ་རེད་བ། སྤྱིར་བཏང་གི་མི་སྣ་ཅིག་མ་རེད། གང་ཅིའི་ཐོག་ནས། ཡིན་ནའི་མི་འགའ་ཤས་ཀྱིས་ག་འདྲ་ལབ་ད། ད་མི་ཟེར་དེ་ང་ཚོ་ཁ་འགུལ་སྐྱོད་རྒྱབ་བྱས་སྐད་ཆ་བཤད་ཡ་དེ་ལས་སླ་ཤོས་རེད་བ། མི་འགའ་ཤས་ཀྱིས་ད་ཁོང་ཚོ་རྒན་པད་མ་དབང་ཆེན་ལགས་ཡིན་ནའི་འདྲ། གཞན་པའི་གི་ཁོང་ཚོ་མི་དེ་ག་ཡིན་ནའི་འདྲ། ད་ང་པོ་དེ་ག་ལ་མཐོང་ཆུང་ར་སྐད་ཆ་རྒྱོ་བཤད་ག་ཆ་ཅིག་འགྲོ་ཅིག་དང་། ལས་སླ་མདོག་ཁ་པོ་ར་བཤད་ཀྱི་འདུག་ད་མི་ཟེར་དེ་ཁ་ནས་སྐད་ཤོད་ཙང་ལས་སླ་ཤོས་རེད་བྱས། ཁ་ད་དེ་མཆུ་ཏོ་དེ་གཉིས་འགུལ་སྐྱོད་ཞིག་བརྒྱབ་ད་བཤད་ཐུབ་ཀྱི་རེད་བ། རེད་རེད། ད་བྱས་ཟིན་ན་དངོས་གནས་བུ་ལོན་ཁྲི་7000་ཅིག་མདུན་དེ་ཡོད་དུས་ཙམ་པ་ནི་ད་བུ་ལོན་བཞག་ཐུབ་མ་རེད། དེ་འདྲ་རེད་བ། ད་དེ་འདྲ་རེད་ཤག་དངོས་གནས། མི་སྤྱིར་བཏང་ཅིག་གི་གླ་འཁོར་ཁྱིང་མ་བུ་ལོན་ད་ག་རང་འདི་བྱས་རེད་ཨ། གླ་འཁོར་ཁྱི་ཐུབ་མ་རེད། ད་མི་ཟེར་དེ་ག་འདྲ་ཅིག་བྱུང་ནའི་འདྲ་རེད། རང་ལ་མཐོང་ཆུང་བྱེད་མཁན་དང་དེ་འདྲ་མི་འདུག་ཨང་དངོས་གནས། ད་མི་ཁྱད་མཚར་པོ་ལས་རིགས་དངོས་གནས་ཟེར། ཁྱད་མཚར་པོ་ཟེར་འདུག་རང་ཡག་པོ་ག་འདྲ་ཅིག་ཡིན་ལབ་ནས་ལས་དངོས་གནས་རང་སྡུག་ཅག་དང་འདྲ་དཀའ་པོ་མེད་མཁན་ཡོད་རེད་ལ། རང་ཡང་སྡུག་ཅག་ག་འདྲ་ཅིག་ནས་ལས་ཡང་རང་ལ་རྒྱབ་སྐྱོར་བྱེད་མཁན་ལས་གཅིག་གཉིས་ཙམ་ཡོད་རེད། རེད་རེད་རེད། 俄罗斯有个藏族留学生跟俄罗斯 འདི་ངོ་ཤེས་མེད། ངས་མཐོང་བྱུང་། ངས་མཐོང་བྱུང་། ཨོ་འདི་ཞབས་བྲོ་ར་ཞིག་འཁྲབ་ཡག་པོ་ར་ཞིག་འདུག་ཁོ་ཚོ་གཤིས་ཀ་ཡག་པོ་འདུག་གཤིས་ཀ་ཡག་པོ་ཡོད་ས་རེད། མོ་རང་འོག་གི་评论་འདི་ག་ལྟ་ཉན་ཧུར་འདུག་མི་འདུག་ག་རེ་ཟེར་དོ། ག་རེ་ཟེར། 好好干兄弟，不要丢藏族人的脸 ཟེར་རེད། འདི་干 ཟེར་དེ་འདི་ཡོད་ད། ད་དེ་འདྲ་མི་ཁྱད་མཚར་པོ་ཡོད་རེད། ད་མི་ཟེར་དེ་ག་འདྲ་ལབ་རེད། དེ་འདྲ་རེད་ཤག་ཅེས་གྲྭ་པ་ཟེར་དེ་མེད་པས། ག་འདྲ་ལབ་རེད། འདྲ་ཟེར་མི་འདུག་ང་ཚོས་བཤད་དུས་ལ། དྲ་ཐོག་སྒང་དེ་ད་སྐད་ཆ་བཤད་བསྡད་ཡ་དགའ་ཤོས་མི་དེ་ག་མང་ཆེ་ས་ག་འདྲ་ལབ་རེད། དེ་རེད་ཟེར་འདུག་ཨ། ང་ཚོས་ཟེར་ན། ནམ་རྒྱུན་ད་སོ་སོའི་བསམ་ཚུལ་བཤད་འདོད་ནས་ཆེ་ཤོས་དེ་ག་སྐད་བཤད་ཀྱི་རེད་བ།